ད་ང་ཚོ་དལ་འབྱོར་ཐོབ་པ་དེ་གིས་ཨ་ནི་སངས་རྒྱས་ཡ་ལ་ང་ཚོ་དེ་འཇམ་མགོན་རྒྱལ་བའི་སྲས་ཁྲི་ཟུར་རིན་པོ་ཆེ་གསུངས་གནང་གི་རེད་དེ། སངས་རྒྱས་པ་ལ་ང་ཚོ་ལ་ཐོབ་པ་བརྗོད་པ་ཡིན་ན་ལ་སྐད་སླེབས་ཚར་བ་རེད་ད། ལ་སྐད། དགེ་སེམས་མི་སྐྱེ་ཡག་གི་དེ་གནད་འགག་གཅིག་དེ། རྒྱུ་ཡི་སྡུག་བསྔལ། ཟག་བཅས་ཀྱི་ཚོར་བ་འཕྲལ་སེལ་གྱི་བདེ་བ་དེ་འདྲ་ལ་ཕར་མགོ་འཁོར་ནས། རེད་བ། དེ་འདྲ་ཅིག་ལ་མགོ་འཁོར་ནས་སངས་རྒྱས་གོ་འཕང་སྒྲུབ་ཡག་གི་བསམ་བློ་བཏང་ནས། བྱང་ཆུབ་སེམས་སྒོམ་ཡག་དེ་ལ་སྐད་ཅིག་མ་གཅིག་མ་གཏོགས་མེད་མཁན་འདྲ་བོ་ཆགས་ཡོང་འདུག་བ། དུས་ཚོད་ཐུང་ཐུང་རེད་འདུག་བ། རེད་བ། ད་ངས་འདི་ང་ཚོ་ག་ཚོད་རྩ་ཆེན་པོ་བྱེད་དགོས་ས་རེད། ག་ཚོད་དམ་འཛིན་བྱེད་དགོས་ས་རེད། ག་ཚོད་ཚུར་འདི་བཙིར་དགོས་ས་རེད། བརྩོན་འགྲུས་ཨ་ནི་ག་ཚོད་ཨ་ནི་བརྩམ་དགོས་ས་རེད། འདི་ན་སོ་སོ་ད་ལྟ་ཡ་རེད་འདུག་བ། ད་དེ་ག་རེ་བྱས་པ་རེད་ལབ་ན། སྡིག་པ་སྟོབས་ཆེན་གྱིས་ཁོ་པ་ཤི་རྒྱུ་སྡིག་པའི་ཚོད་བསྡད་པ་ཡིན་དུས་དེ་ཏོག་ཙམ་གཙང་མ་བཟོས་ནས། དེ་དགེ་བ་དེ་ད་ང་ཚོ་ཕྱག་འཚལ་སྐོར་སྦྱོང་བྱས་དེ་འདྲའི་ཁ་འདོན་འདྲ་བོ་འདོན་དེ་འདྲ་བྱས་དེ་འདི་གི་རྩ་བ་ཉིད་ནས་ད་སྡིག་པ་དེ་གི་གླགས་འཁེལ་གི་མ་རེད་གསུང་གི་འདུག་བ། རེད་བ། དེ་གླགས་འཁེལ་གི་མ་རེད་ཟེར་ན་ཁྱེད་རང་སེམས་ཤུགས་འཕར་དགོས་མ་རེད། ཨ་ནི་ཆག་དགོས་མ་རེད། བྱང་ཆུབ་ཀྱི་སེམས་སྒོམ་ཤོག་ཟེར་བ། འོ་ད་དེ། དལ་འབྱོར་མི་ལུས་ཐོབ་པ་ཡིན་ན་50། འདི་སྒང་ལ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་ན་25་བསྣན་པ་ཡིན་ན་75། ད་དེ་ནས་སངས་རྒྱས་ཡ་ལ་བརྒྱ་ཆ་ཡི་གེ་མ་གཏོགས་ཡོད་མ་རེད། ག་རེ། 25་མ་གཏོགས་མི་འདུག་བ། དེ་དྲིན་ཅན་རྩ་བའི་བླ་མ་འདི་ལ་ཡ་ཅིག་ང་ཚོ་མི་ད་ས་ཡ་མང་པོ་གིས་ཨ་ནི་གུས་པའི་མདུན་ནས་ཁོ་ཕྱག་བྱེད་ཀྱི་ཡོད་དུས་ཨ་ནི་གསུང་རེ་རེ་གིས་གསུང་ཚངས་པའི་དབྱངས་རེ་རེ་གིས་བླ་མའི་གསུང་གིས་ཨ་ནི་འདི་ང་ཚོ་མི་ས་ཡ་མང་པོ་ལ་ཤུགས་རྐྱེན་སྤྲད་ཀྱི་འདུག་བ། རེད་བ། ད་དེ་ཚོ་བྱས་ཙང་འདི་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ཉམས་བཞེས་གནང་གི་ཡོད་དུས་ད་དེ་གི་ཡོང་གི་ཡོད་ས་རེད་བ། ཡ་ད་དེ་རིང་ང་ཚོ་ས་ག་ཟླ་ཚེས་པ་གསུམ་པ་ཚེས་པ་གསུམ། ཨ་ལེ་འོང་། ད་སེང་གེ་འདུག་གོ་འདུག་ད་དེ་རིང་ང་ཚོ་འདི་སྤྱོད་འཇུག་མ་ཀློག་ཡ་དེ་ཉི་མ་གསུམ་པ་དེ་བྱས་རེད་བ། ད་ཁ་སང་ཞོགས་ཀའི་ཆུ་ཚོད་9་པ་ནས་དེ་རིང་ཞོགས་ཀའི་ཆུ་ཚོད་9་པ་བར་དུ་ང་ཚོ་ཆུ་ཚོད་24་ཕྱིན་པ་རེད། ད་འདི་ག་རེ་ཟེར་དགོས་རེད། དུས་ཚོད་འདི་གཅིག་མ་འཁྱོམ་འདྲ་བོ་འདྲ་བོ་བྱས་སོང་། ང་ཚོ་ཁ་སང་གཅིག་འཚོ་བ་ནང་ལ་ཁ་སང་རང་འཇགས་བསྡད་བསྡད་མཁན་འདྲ་བོ་རེད། ཅིག་མཚམས་མཚམས་འདིར་ཚོད་བསྡད་ཀྱི་འདུག་ཞིབ་པ་ཞིབ་པ་མ་ཕྱིན་པ་བཟོ་འདྲ་ཅིག་འདི་ཁོ་སྔ་ཕྱི་གཅེས་འཛིན་སྟངས་འཛིན་གྱི་ཁོ་དུས་དྲན་འཛིན་སྟངས་འཛིན་གྱི་ཅིག་གཅིག་པ་རུ་བཟུང་བསྡད་འདུག་རེད་བ། ཁོ་དོན་དངོས་ལ་ང་ཚོ་འགྱུར་བ་ག་ལ་གང་འཚམ་ཕྱིན་བསྡད་ཡོད་རེད་བ། ད་འདི་ནང་ལོགས་ལ་ང་ཚོས་ཁོ་དམག་དང་མ་ཟེར་ན་ཅིག་ཁོང་ཁྲོ་ལ་དམག་རྒྱག་ཡ་གྲ་སྒྲིག་འདྲ་བོ་ཅིག་བྱེད་དུས་ཙང་ནས་འདི་ཁོ་དཀའ་ངལ་འཕྲད་ཀྱི་འདུག་བ། ང་ཚོ་འདི་ག་རེ་ཟེར་དགོས་རེད་ད། དངོས་གནས་དྲང་གནས་ད་དམག་ནང་ཕར་འཛུལ་བ་ཡིན་ན་རེད་ད། དམག་ནང་མ་འཛུལ་ཡ་ཅིག་དེ་འདྲ་ཅིག་ཁོ་ཡང་ཡང་གི་ལྷག་བསྡད་ན་ནི་ལྷག་པ་རང་རེད་བ། འོ་དེ་འདྲ་རེད་ཤག་ད་དེ་རིང་ངས་འདི་ཞུ་དགོས་དྲན་སོང་། ང་ཚོ་རྗེས་ལ་ཞུས་ན་ཡང་འདི་དུས་ཚོད་མ་འདང་བ་ཅིག་ལྷག་འགྲོ་གི་འདུག་བ། སྤྱོད་འཇུག་མ་གཟིགས་སྟངས་འདྲ་བོ་འདི། སྤྱོད་འཇུག་གཟིགས་སྟངས་འདྲ་བོ་འདི་འདྲ་ཟེར་ན་ཡག་པོ་མེད་འགྲོ་བསམ་སོང་། ད་འདི་ང་ཚོ་སྤྱོད་འཇུག་ཁོ་རང་ཆ་ཚང་ལ་གོ་བ་ཆགས་ཡ་དང་འདི་ཡང་བག་ཆགས་བཞག་ཡ་ཆེད་དུ་ཉིན་རེ་ཉིན་རེ་ལ་སོ་སོའི་དུས་ཚོད་ལ་བསྟུན་ནས་ལེའུ་གཉིས་ཚར་གི་འདུག་བས། ལེའུ་གསུམ་ཚར་གི་འདུག་བས་རོ། དེ་མ་བང་བྱས་ནས་དངོས་ལེའུ་བར་དུ་རོ། ཆ་ཚང་ཅིག་མ་འདོན། ད་ཚར་གཅིག་ཚར་སོང་ན་འདི་ཐོ་ཅིག་བརྒྱབ་རོ། ཚེས་གྲངས་འདི་ཉིན་མོ་ལ་ངས་སྤྱོད་འཇུག་ཚར་གཅིག་འདོན་པ་ཡིན། ད་འདི་འདྲ་འདི་འདྲ་བྱས་ནས་ང་ཚོ་ཅིག་རྗེས་ལ་སོ་སོ་ག་ལ་གང་འཚམ་པའི་ཅིག་ཁོ་བསོད་ནམས་དང་ཅིག་ལས་དང་སྨོན་ལམ་དང་དེ་ཚོ་གི་རྐྱེན་ནས་རྐྱེན་བྱས་རྗེས། རྒྱུན་རིང་པོ་ཁོ་འཚོ་གནས་བྱུང་བ་ཡིན་ན་ཁོ་སྤྱོད་འཇུག་ཚར་100་ཚར་སྲིད་ཀྱི་རེད། 200་ཚར་སྲིད་ཀྱི་རེད་རོ། ཡང་དེ་དུས་རྗེས་སུ་ཡི་རང་བྱེད་ཡག་གི་ཁྱད་པར་འདུག་བ། དེ་ཡིན་དུས་ང་ཚོ་མ་དུས་ཚོད་དང་བསྟུན་ནས་འདི་བྱེད་དགོས་ཀྱི་ས་རེད་བ། འདི་བྱས་ན་ཡག་པོ་འདུག་བྱས་ཙང་ང་ཡི་འདི་འདྲ་ཅིག་བྱ་དགའ་བྱེད་དགོས་རེད། ད་འདི་ཐོག་འདི་ལེའུ་ཁ་ཤས་ཤིག་མར་འདོན། ཨ་ནི་མཐའ་སླེབས་དུས་ཙམ་པ་དེ་ག་པར་མཚམས་བཞག་ན་དེ་མཚམས་བཞག་དེ་ནས་མར་འདོན་ནས་ཆ་ཚང་ཚར་སོང་ན་འདི་ཉིན་མོ་སྤྱོད་འཇུག་ཚར་གཅིག་ཚར་ཡོད་ཟེར་ཐོ་རྒྱག་བྱེད་དགོས་རེད། ད་དེ་ནས་མ་ཁོ་རང་སྤྱོད་འཇུག་སློབ་སྦྱོང་བྱེད་ཡ་དེ་ཁོ་རང་མགོ་འཕང་བྱས་བྱེད་ཡ་རེད། རོ། ཁོ་དེ་ད་མ་ཀློག་ཡོང་དུས་སོ་སོ་གི་ཅིག་ཚིག་གི་དོན་དག་ཧ་གོ་བ་དེ་གི་དེ་ཏེས་ཤ་བྱས། ཧ་མ་གོ་བ་དེ་གི་བཞག་ནས་འགྲོ་ཡ་རེད། ད་མ་འདོན་འགྲོ་ཡ་རེད་ཁོ། རོ། ད་མི་རྒན་ཟས་ཟ་བ་ནང་བཞིན་གསུང་གི་འདུག་བ། མི་རྒན་གི་ཟས་ཟ་དུས་ཙམ་པ་ནི་ཁོ་འདི་བྱས་རོ། ད་སོ་རྒྱབ་ཐུབ་ཡ་དེ་གི་དེ་རྒྱབ། རྒྱུག་པ་འདྲ་པོ་དང་ཟས་མཁྲེགས་པོ་དེ་ཚོ་དྲངས་ཏེ་ཇི་མི་རྒྱབ་བྱེད་དགོས་རོ། ཇི་མི་རྒྱབ་འགྲོ་རྒྱུ་རེད། ད་དེ་ཁོ་མ་ཁོ་ཅིག་ཚིག་གང་ནས་མ་བག་ཆགས་བཞག་དེ་གི་རོ། ཁོ་མ་ཆ་ཚང་ཅིག་ཁོ་སྔོན་ལུས་པ་དུ་མ་བྱེད་ལོ། སྔོན་ལུས་སྐབས་སུ་དེ་རང་གི་དགེ་རྩ་དེ་སེམས་ཅན་གཞན་ལ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བསྔོ་བ་མཛད་པ་ནང་བཞིན་ཅིག་ང་ཚོས་ད་ག་ནང་བཞིན་ཁོ་བསྔོས་ནས་དེ་འདྲའི་བྱས་ནས་ད་ཁོ་འདི་ཡག་པོ་འདུག་བ། ད་མ་སྦྱང་ཡ་དེ་ཁོ་རང་མགོ་ནས་སྦྱང་ཡ་རེད། ཁོ་ཚིག་འགྲེལ་དང་དེ་ཚོ་ཚང་མ་ལོ་བསམ་བློ་བཏང་ཡ་དེ་ཚང་མ་མ་མགོ་ནས་མ་བང་བྱས་སྦྱང་རོ། ད་འདི་འདྲ་བྱས་ནས་ཁོ་ལེའུ་10་དེ་ཆ་ཚང་དེ་ང་ཚོ་ཚུར་སྒྲོམ་འདྲ་བོ་ཅིག་རག་དགོས་ཀྱི་ཡོད་རེད་བ། སྒྲོམ་ཅིག་རག་ཡ་ཆེད་དུ་འདི་འདྲ་སྦྱང་དགོས་ཀྱི་ཡོད་ས་རེད་བ། ད་ལེའུ་རེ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 ་ནང་མར་འཛུལ་འགྲོ་དུས་ང་ཚོས་གཞན་པ་དེ་གའི་མཐོང་གི་མ་རེད་བ། ལེའུ་གཅིག་གི་བརྗོད་བྱ་ནང་ལ་ང་ཚོ་མར་འཛུལ་བསྡད་ཡོད་རེད་བ། གཅིག་ཁོ་གྲོང་ཁྱེར་ནང་ཕྱིན་པ་ཡིན་ན། ནང་ལོགས་འཛུལ་འགྲོ་དུས་ཁོ་རང་སོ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 ་ཡོད་ས་གི་དེ་གཡོན་དུ་མ་གཏོགས་གྲོང་ཁྱེར་སྤྱི་དེ་མཐོང་གི་མ་རེད་བ། ད་དེ་ཁོ་སྤྱི་མཐོང་ཡ་ཆེད་དུ་ང་ཚོ་ཆ་ཚང་མ་ཞིག་ཀློག་ནས། བག་ཆགས་བཞག་རེད་བ། ཐོས་པའི་བག་ཆགས་བཞག་ཡ་དང་ཆ་ཚང་མ་ཀློག་ནས་ཁོ་སྐོར་ར་བརྒྱབ་ནས་རྒྱུས་བཟོ་ཡ་གི་དེ་ཐབས་ཤེས་གནང་དགོས་ས་རེད་བ། དེ་དུས་ད་དེ་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་ས་ག་ཟླ་ནང་འདི་ནང་བཞིན་གནང་ན་ཡག་པོ་འདུག་བ། སོ་སོ་གི་ཉི་མ་རེ་ལ་ག་ཚད་མ་ཚར་དགོས་ན་ལེའུ་གཉིས་གསུམ་བཞི་ག་ཚད་ཚར་དགོས་ན་མ་ཐར་པ་ནང་ཀློག་ཡ་དེ་བྱེད། ད་དེ་སྦྱང་ཡ་དེ་ང་ཚོ་ཉིན་རེ་ཉིན་རེ་ང་ཚོ་དེ་ནས་མར་ཅིག་མཉམ་དུ་ཀློག་བསྡད་ཡ་འདི་གང་ནས་མགོ་ནས་ཏོག་ཙམ་བསྐྱར་སྦྱོང་འདྲ་པོ་གནང་། སེམས་ལ་སྐོར་ར་རྒྱབ་རོ། དོན་དག་ད་དུང་དེ་གང་ནས་ཏོག་ཙམ་མར་ཟབ་རུ་ཟབ་རུ་སོ་སོ་བྱེད་ཐུབ་ཀྱི་འདུག་བས། ད་འགྲེལ་པ་དེ་ཚོ་སྤྱོད་འཇུག་འགྲེལ་པ་ད་ང་ཚོ་སྤྱོད་འཇུག་དར་ཊིཀ་ཐོག་ནས་གནང་ན་འགྲིག་གི་རེད། རྒྱ་ཡིད་བཞིན་ནོར་བུ་གི་ད་ལྟ་དེ་ཡོད་རེད་བ། སྤྱོད་འཇུག་གི་འགྲེལ་པ་ད་ཞེ་དྲག་རྒྱས་པོ་འདུག་བ། འོ་ད་དེ་ཚོའི་ནང་ལས་འདུག་ད་དེ་ནས་དེ་དང་དེ་མ་ཡིན་པ་གི་སྤྱོད་འཇུག་འགྲེལ་པ་མང་པོ་འདུག་བ། སོ་སོའི་འགྲེལ་པ་གཅིག་སོ་སོ་གི་གུས་པ་ལས་སོ་སོ་གི་འདི་བྱས་ནས་དེ་འདྲ་ཅིག་གཞིར་བཞག་ན་འགྲིག་གི་ཡོད་ས་རེད་བ། འགྲིག་གི་ཡོད་རུང་། འོ་འདི་བྱས། ད་དེ་ཁ་སང་ང་ཚོ་དེ་འགྲོ་དེ་ཡོད་རེད་ག་རེ་ཟ། ད་ཡིད་དེ་ལ་སྙིང་པོ་བླ་མ་མཆོད་དུ་བསྐུལ་བ་ཟེར་འདི་གི་ད་ང་ཚོ་དེ་སྦྱོར་བ་10་དེ་ཞུ་དགོས་ཡོད་རེད་བ། ད་ཟླ་བ་8་དེ་ཕལ་ཆེར་ད་འགྲིག་པ་བྱས་ཡ། ད་ཟླ་བ་8་དེ་འགྲིག་པ་བྱས། རེད་བ། ད་སྦྱོར་བ་10་དེ་ག་རེ་རེད་ཟེར་ན་སྦྱོར་བ་10་དེ་འཕགས་པ་ཐོགས་མེད་ཀྱི་གསུང་ཉན་ས་ན་གསལ་པོ་ཡོང་གི་འདུག་བ། ཉན་ས་ལས། ད་དེ་ལས་རང་སྐྱོབ་ལྔ་དང་གཞན་སྐྱོབ་ལྔ་ཟེར་གསུང་གི་འདུག་ད་རང་སྐྱོབ་ལྔ་དེ་ག་རེ་རེད་ཞུས་པ་ཡིན་ན། མི་ཉིད་དབུལ་ཅིང་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། རེད་བ། ད་མི་ཉིད་ཡིན་པ། ད་ང་ཚོ་དང་པོ་སྐྱེ་དུས་ནས་སྟེས་དབང་སྟབས་ལེགས་ཀྱིས་ད་འགྲོ་བ་མིའི་རིགས་སུ་སྐྱེས་པ་རེད་བ། ད་དེ་ཡང་ཨ་ནི་ཡུལ་དབུས་སུ་སྐྱེས་པ་ཟེར་གོ། ད་ཡུལ་དབུས་སུ་སྐྱེས་པ་ཟེར་ཡ་དེ་ད་གིན་ཡི་གེ་མི་ཁོམ་པ་བརྒྱད་ནང་ནས་ཡུལ་མཐའ་འཁོབ་ཏུ་སྐྱེ་བ་དེ་གི་ལྡོག་ཕྱོགས་དེ་རེད་ད། རེད་བ། ད་མི་ཉིད་ཡིན་ན་ཕན་མ་སོང་བ། གལ་སྲིད་ཡུལ་མཐའ་འཁོབ་ཏུ་ཆོས་མེད་ས་གི་ཀླ་ཀློ་འདྲ་པོ་ཅིག་ལ་སྐྱེས་པ་ཡིན་ན། མི་ཚེ་འདི་འདྲ་རྫོགས་འགྲོ་ཡ་རེད་ད། ཁོ་རང་ཁོ་རང་ལ་ཆོས་བྱེད་འདོད་ཡོད་ཆོག་གི་རེད་བ། ཁོ་རང་ཁོ་རང་ཆོས་བྱེད་འདོད་ཡོད་ཆོག་གི་རེད་བ། འོ་དེ་རེད། ཡིན་ན་ད་དེ་ཕན་གི་མ་རེད། ང་ཚོ་ནང་པའི་ཕྱོགས་ནས་ཕར་བལྟས་པ་ཡིན་ན་ད་ཁོ་སྙིང་རྗེ། ཁོ་ཀླ་ཀློ་འདྲ་པོ་ཅིག་རིགས་སུ་སྐྱེས་སོང་བ་རེད། དེ་ཡིན་དུས་ད་ལྟ་ང་ཚོ་ཐེག་པ་ཆེ་ཆུང་ལྔ་དང་བཅས་པ་ཆ་ཚང་བ་ཉམས་ལེན་བྱས་ནས་ཡི་གེ་ད་སངས་རྒྱས་ཀྱི་ས་ལ་ཡ་འགྲོ་ཡ་གི་སྐལ་བ་དེ་ཁོ་ལ་མི་འདུག་བ། དེ་ཡིན་དུས་དེ་གཉིས་འབྲེལ་བ་འདུག་བ། མི་ཉིད་དབུལ་ཅིང་། མི་ཉིད་ཡིན་པ་ཡུལ་དབུས་སུ་སྐྱེས་པ་གཉིས་བྱས། ད་དབང་པོ་ཚང་བ་ཟེར་གི་རེད་བ། ད་དབང་པོ་ཚང་བ་ཟེར་དེ་མི་ཁོམ་པའི་གནས་བརྒྱད་ནང་ནས་དབང་པོ་མ་ཚང་བ་རེད། ཨ་ལེ་འདི་ལབ་དགོས་ང་ཚོ། མི་ཉིད་ཡིན་པ་ཟེར་དེ་གི། མི་ཉིད་ཡིན་པ་ཟེར་དེ་ད་ག་རེ་ག་རེ་བྱས་པ་རེད་ཟེར་ན་ང་ཚོ། དམྱལ་བ་པ་མ་ཡིན་པ། ཡི་དྭགས་མ་ཡིན་པ། དུད་འགྲོ་མ་ཡིན་པ། ལྷ་ཚེ་རིང་པོ་མ་ཡིན་པ། དེ་བཞིན་འགྲོ་ཚར་རེད་བ། མི་ཁོམ་པའི་བརྒྱད་ནང་ནས་བཞི་ལ་མི་ལ་སྐྱེ་བ་ད་ག་རང་གི་བཞི་ལ་ཐར་ཚར་སོང་། ད་ཡུལ་དབུས་སུ་སྐྱེས་པ་ཟེར་དེ་གི། ཡུལ་མཐའ་འཁོབ་ཏུ་ཀླ་ཀློ་སྐྱེས་སོང་བ་མ་ཡིན་མཁན་བྱས་རེད་བ། དེ་གཉིས་ཁོ་ཏག་ཏག་སྦྱར་གྱི་འདུག་བ། དབང་པོ་ཚང་ཟེར་དེ་གི་མི་ཁོམ་པའི་གནས་བརྒྱད་ནང་ནས་དབང་པོ་མ་ཚང་བ་ཟེར། ད་དབང་པོ་མ་ཚང་བ་ཟེར་དེ་གཙོ་བོ་དེ་ང་ཚོ་ཡིད་དབང་སེམས་པ་ཐང་ཐང་དགོས་དགོས་པ་རེད། ད་དེ་རེད། རེད་བ། ད་སེམས་པ་ཐང་ཐང་མེད་པ་ཡིན་ན་འདི་ཅིག་མིའི་གཟུགས་བརྙན་ཙམ་རེད་དོ། ད་སྨྱོན་པ་ཆགས་ནས་ང་ཚོ་སྨྱོ་ཁང་ནང་བསྡད་དགོས་བྱུང་བ་ཡིན་ན་རེད། ད་ནང་འདྲ་པོ་ཅིག་ལ་ཡོད་ན་དེ་དཀའ་ལས་ཞེ་པོ་འདུག་བ། ཞེ་དྲག་དཀའ་ལས་ཡོད། ད་འོ་རེད། ད་ད་ལྟ་དེ་མ་ལོ་རྒྱུས་སྡུག་ས་ནས་ཞུས་ན་ང་ཚོ་ག་རེ་ཟ་སྔོན་མ་སྙིང་རྗེ་ཁོ་དེ་ར་སྟོད་ནང་སླེབས་པར་ཁོ་ཕ་ཡུལ་ནས་ཚུར་གྲྭ་པ་བྱས་པ་ར་སྟོད་ནང་ལ་ཟླ་བ་ཁ་ཤས་ཤིག་བསྡད་པ་རེད། ད་ལོ་གཅིག་བསྡད་ཡོད་ན་རྙོག་དྲ་ཚ་པོ་ཞུ་ཡོད་རེད། ད་ཁོ་ད་དེ་གི་ཁོ་སྙིང་རྗེ་ཁོ་རྩ་ཡི་ཁོ་རང་ཐང་ཐང་ཡོད་མི་འདུག་བ། དུ་བ་རྒྱག་རེས་རྒྱག་གྲི་འདྲ་བོ་བཙུགས་རྙོག་དྲ་འདྲ་བོ་འདི་འདྲ་བཟོས་ཡོད་རེད་ད། ད་དེ་འདྲ་བྱས་ནས་ཁོ་རྡ་རམ་ས་ལ་དུ་བ་ཡར་ཕྱིན་ཡང་རྡ་རམ་ས་ལ་དུ་བ་རྒྱག་རེས་རྒྱག་རྙོག་དྲ་བཟོ། རྙོག་དྲ་ཞེ་པོ་བྱུང་ཤག་དེ་ནས་ཕར་ཕྱིན་ནས་སོ་སོ་ནང་ལ་ཕྱིན་ནས་ཨ་ནི་ཁོ་སྙིང་རྗེ་ད་སེམས་པ་འཁྲུག་དེ་འདྲ་བྱས་ནས་ཁོས་དེ་ཨ་མ་བསད་འདུག་ཨ་མ་བསད་ཤག་རོ། འོ་དེ་ཟེར་གྱི་འདུག་ད་སྙིང་རྗེ་ཨ་མ་གྲོངས་ནས་ཁོ་ཚོ་དེ་ཚོ་གི་ངོ་མ་ལོན་འདོད་མཁན་གྲྭ་པ་དེ་འདྲས་གྲྭ་པ་དེ་འདྲས་ཞུས་པ་འདྲ། དེ་ཞུ་དུས་ཁོ་ཚོས་སྙིང་རྗེ་ཁོ་ཡར་སླེབས་དུས་ཁོ་སྙིང་རྗེ་ཞེད་ཀྱི་འདུག་ཟེར་གྱི་འདུག་ད་ཅིག་དེ་ཅིག་བྱས་མ་ཡོང་ཙང་གྲྭ་པ་ཚོས་དེ་སྨོན་ལམ་འདོན་དུས་ཁོ་ཅིག་ག་ལ་བོར་ས་སེ་སེ་བྱས་དགོས་རོགས་ཅིག་ཅིག་འདུག་ཟེར་གྱི་འདུག་ད་རྗེས་ལ་ཁོ་ལྕགས་ཐག་འདྲ་བོ་དེ་འདྲས་ཀྱི་བཏགས་དེ་ནས་དེ་བ་ཡ་དེ་གཞུང་ལ་ཡ་རྩིས་འདྲ་བོ་སྤྲད་ནས་དེ་འདྲ་འདྲ་བོ་བྱས་ནས་ཡ་བྱས་མ་བྱས་བྱས་དེ་འདྲ་བྱས་ནས་ཁོ་རང་མེད་པ་ཆགས་འདུག་བ། བྱས་ཙང་རི་ཚོགས་མ་སེང་ཟེར་དཔེ་རྙོག་དྲ་ཆེན་པོ་རེད། ཞེ་དྲག་རྙོག་དྲ་ཆེན་པོ་རེད་ད། བྱས་ཙང་ང་ཚོ་འདི་ད་ལྟ་དབང་པོ་ཚང་བ་ཟེར་དེ་གཙོ་བོ་དེ་ཡིད་དབང་དེ་སེམས་པ་ཐང་ཐང་འདུག་བ་ང་ཚོ། ཧང་སང་ཡག་གི་བསོད་ནམས་ཆེན་པོ་རེད་ད་དེ། ཧང་སང་ཡག་གི་བསོད་ནམས་ཆེན་པོ་རེད་བ། ད་དེ་ཡིད་དབང་མ་ཚང་དུས་ཙང་དེ་མི་ངོ་རང་ངོ་མ་ཤེས་མཁན་ཆགས་དགོས་བ་རེད། སོ་སོ་ག་རེ་ག་རེ་ངོ་ཤེས་དགོས་མ་རེད། སོ་སོ་ཨ་མ་ཡང་ཡག་པོ་ངོ་ཤེས་ཀྱི་མི་འདུག་ད་ད་ལྟ་ཨ་མ་བསད་སོང་བ་རེད་བ། ད་དེ་འདྲའི་གི་ཁོ་མི་ཁོམ་པའི་དེ་འདྲའི་ཁོ་གནས་ལ་ད་སྐྱེས་པ་ཡིན་ན། དེ་འདྲའི་གི་སྐྱེ་གནས་ཅིག་བླངས་པ་ཡིན་ན་ད་དེ་འདྲའི་གྱོང་ཆེན་པོ་རག་གི་འདུག་ཡ། ཧ་ཅང་གྱོང་ཆེན་པོ་རག་གི་འདུག་ད་དེ་འདྲ་ཡིན་ན་ང་ཚོ་ཧ་ཅང་འདི་སྐལ་བ་བཟང་པོ་ཡིན་པ་ཚོར་དགོས་ཀྱི་འདུག་སེམས་པ་ཐང་ཐང་འདུག་ང་ཚོ་ར། ཁོ་བླང་དོར་གྱི་གནས་ཤེས་ཀྱི་འདུག་ཁོ་ཨ་མ་བསད་ཕར་བཞག་ནས། ཨ་མ་བསད་བསམ་པའི་ཀུན་སློང་ཙམ་ཡང་ང་ཚོ་སྐྱེ་གི་མ་རེད་བ། ཀུན་སློང་སྐྱེ་རྒྱུ་གི་ཚབ་ལ་དཔེ་མཐའ་གཅིག་ཏུ་སོ་སོ་ཨ་མ་ལ་བརྩེ་བ་ཡོད་རེད། ཡིད་ཆེས་ཡོད་རེད། ཨ་མ་ལ་དྲིན་ལན་འཇལ་ཡག་གི་བསམ་བློ་ཡོད་རེད་ང་ཚོ་ར། ད་མི་ཉིད་གཡོ་ཅན་དབང་པོ་ཚང་། ལས་མཐའ་མ་ལོག་པ་ཟེར་གི་རེད། ད་ལས་མཐའ་མ་ལོག་པ་ཟེར་ན་ང་ཚོ་ལོག་ལྟ་ཅན་མ་ཡིན་པ། ཡི་གེ་མི་ཁོམ་པའི་གནས་བརྒྱད་ནང་ནས་ལོག་པར་ལྟ་བ་འཛིན་དང་ཟེར་རྟགས་ལ་ཡི་གེ་བཤེས་སྤྲིང་ནང་གི་དང་པོ་དེ་རེད། ལོག་ལྟ་ཅན་དེ་ལས་ད་ང་ཚོ་ལས་མཐའ་མ་ལོག་པ་ཟེར་དགོས་རེད། ལས་ཀྱི་མཐའ་མ་ལོག་པ། ད་ཁོ་ཅིག་ལྟ་བ་གཅིག་གི་ཐོག་ནས་ཁོ་མཐའ་ཅིག་ལྷུང་འགྲོ་རེད་བ། ད་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་མེད་པ་འཛིན་བྱས་ན་མཐའ་ཆེན་པོ་ཅིག་ལྷུང་འགྲོ་གི་འདུག་བ། ཁོ་ལས་ཀྱི་མཐའ་བྱ་བ་གནད་འགག་ཆེན་པོ་ཅིག་ལ་ཁོ་ལྷུང་འགྲོ་གི་འདུག་བ། ལྷུང་འགྲོ་གི་ཡོད་དུས་དེ་ལས་ལས་མཐའ་ལོག་པ་ཟེར་ལབ་དགོས་རེད་བ། ད་ལོག་ལྟ་ཅན་ལས་མཐའ་ལོག་པ་དེ་བྱས། ང་ཚོ་ལས་མཐའ་མ་ལོག་པ་དེ་རེད། ལས་ཀྱི་མཐའ་མ་ལོག་པ། ང་ཚོ་ད་སྟེས་དབང་སྟབས་ལེགས་ཀྱིས་སྟོན་པ་སངས་རྒྱས་ཀྱི་ཆོས་དར་ས་གི་ལུང་པ་ནང་སྐྱེས། དེའི་ནང་ནས་ཀྱང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོངས་སུ་རྫོགས་པ་མ་ནོར་བ་ཁོ་དར་ས་གི་དེ་འདྲའི་གི་ལུང་པར་སྐྱེས་རེད་བ། ཡུལ་གྲུ་དེ་འདྲའི་ནང་ནས་ཁོ་སྐྱེ་བ་བླངས་པ་ཡིན་དུས། ལས་རྒྱུ་འབྲས་ང་ཚོ་ཆུང་ཆུང་སྒང་ནས་བློ་ཤོར་རེད་བ་ད། ཕྲུ་གུ་ཆུང་ཆུང་སྒང་ནས་འབུ་བསད་རྒྱུ་མ་རེད་མོ། སྡིག་པ་བསགས་ཀྱི་རེད་ཟེར་ཡ་ཞིག་ད། རེད་བ། འབུ་མ་བསད་ཨ། ཕ་མ་དེ་ཚོ་ལབ་ཀྱི་རེད་བ། སྡིག་པ་བསགས་ཀྱི་རེད་ད་ཟེར་ཁྱོད་རང་། རེད་བ། དམྱལ་བ་ལ་སྐྱེ་གི་རེད་ད། ཡི་དྭགས་ལ་སྐྱེ་གི་རེད་ད། དུད་འགྲོ་ལྟ་དང་དུད་འགྲོ་སྐྱེ་གི་རེད་ད་ཟེར་ནས། ཕ་མ་ཚང་མ་ལ་འདི་ཁོ་རང་ལས་འབྲས་ཀྱི་ཡིད་ཆེས་ཀྱི་དད་པ་དེ་ཡོད་དུས། ཨམ་ཅོག་ནང་བློ་ཡོང་གི་འདུག་བ། ཆུང་ཆུང་སྒང་ནས་བློ་ཡོང་གི་འདུག་བ། དེ་བྱེད་དུས་དགེ་བཤེས་གཉེན་དང་པོ་འདྲ་བོ་དེ་སོ་སོའི་ཕ་མ་ཆགས་འགྲོ་གི་འདུག་བ། དེ་ནས་ག་ཅེ་ད་དེ་རེད་ག་ས། གནས་ལ་དད་པ་ཟེར་ཡ་དེ། ད་ལྟ་ང་ཚོ་ལས་མཐའ་མ་ལོག་པ་ཟེར་ཡ་དེ། ལོག་ལྟ་ཅན་མ་ཡིན་པ་ཟེར་དུས་ཙམ་པ་ནས་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་སྐྱབས་གནས་དཀོན་མཆོག་གསུམ་ཁས་མི་ལེན་མཁན་མེད་པ་བཏང་མཁན་མ་ཡིན་པ། སྐྱབས་གནས་དཀོན་མཆོག་གསུམ་ལ་ང་ཚོ་ཞོ་ད་རེ་ཞིག་སྐྱབས་འགྲོ་བྱེད་དགོས་ཡོད་རེད། མཆོད་པ་ཕུལ་དགོས་ཡོད་རེད། ལས་རྒྱུ་འབྲས་ཁས་ལེན་དགོས་ཡོད་རེད། ག་ཞིག་ག་འདོད་ཆོས་འདོད་གསུང་དགོས་ཡོད་རེད། རེད་བ། དེ་ནང་བཞིན་སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། ཚེ་འདི་ཙམ་མ་ཡིན་པར་སྐྱེ་བ་ཕྱི་མ་ལ་ཡག་པོ་ཡོང་ཡག་གི་གྲ་སྒྲིག་འདྲ་བོ་ཅིག་རྩིས་འདྲ་བོ་ཅིག་མི་ཚང་མས་རྒྱག་གི་འདུག་མི་གྲོངས་ན་ཡང་ཁོ་ང་ཚོ་མཆོད་མེ་འདྲ་བོ་ཅིག་བྱེད་ཀྱི་འདུག་གྲོངས་ཚར་མཁན་དེ་ལ་ཁོ་སྐྱེ་བ་ཕྱི་མ་ཡོད་པ་གཞི་བཞག་བྱས་ནས་ང་ཚོ་ཁོ་ལ་ཕན་གྱི་རེད་བསམ་བྱས། བསྔོ་བ་སྨོན་ལམ་བྱེད་ཀྱི་འདུག་དཔལ་འབྱོར་འགྲོ་སོང་བཏང་གི་འདུག་དཀའ་ལས་རྒྱག་གི་འདུག་འོ་ད་དེ་ཚོ་རེད་བ། དེ་ཡིན་དུས་ལས་མཐའ་མ་ལོག་པ་དེ་བྱེད། ད་གནས་ལ་དད་པ་ཟེར་དེ་བཀའ་སྡེ་སྣོད་གསུམ་ལ་དད་པ་དེ་རེད། བཅོམ་ལྡན་འདས་ཀྱི་བཀའ་འགྱུར་པོ་ཏི་101་བྱས་ན་འགྲིག་གི་འདུག་100་བྱས་ན་འགྲིག་གི་འདུག་འོ་དེ་ཚོ་སྡོམ་རྒྱག་བྱས་ན་ང་ཚོ་སྡེ་སྣོད་གསུམ་ནང་ཚུར་འདུས་འགྲོ་གི་ཡོད་བ། བཀའ་སྡེ་སྣོད་གསུམ་ལ་ང་ཚོ་དད་པ་འདུག་བ། ད་ཁ་ཤས་ཀློག་མ་ཤེས་ན་ཡང་ནང་ལ་འབུམ་དང་ཉི་ཁྲི་དང་བྱས་ནས་ཡུམ་རྒྱས་འབྲིང་བསྡུས་གསུམ་མེད་མཁན་ཧ་ལམ་མི་ཚང་དེ་འདྲ་མི་འདུག་བོད་ལ་ཡིན་ན་མང་ཆེ་བ་འདི་འདུག་ད་རྒྱ་གར་ནང་ཡིན་ན་མི་ཚང་མང་ཆེ་བ་འདི་ཆོ་ག་ནང་ཡི་གེ་བཞག་གི་འདུག་བ། ད་དེ་ལ་དད་པ་བྱས་ནས་དེ་མདུན་ལ་མཆོད་པ་ཕུལ་གི་འདུག་དུས་དུས་སུ་སྐུ་ཞབས་དེ་འདྲ་གདན་འདྲེན་ཞུས་ནས་ཁོ་ཚོ་ཀློག་གི་འདུག་བ། ད་དེ་དད་པ་ཡོད་པའི་རྟགས་རེད་བ། དད་པ་བྱེད་ཀྱི་འདུག་བ། ང་ཚོ་ཡིན་པ་རེད་བ། ད་དེ་དེ་ལྔ་དེ་རེད་ད། ད་དེ་ལྔ་དེ་རང་འབྱོར་ལྔ་ཟེར་དེ་རེད། སོ་སོ་སོ་ལ་ཚང་བསྡད་ཡོད་པའི་དེ་རེད་ད། རང་འབྱོར་ལྔ། ད་རང་འབྱོར་ལྔ་དེ་ཆོས་སྒྲུབ་པའི་སོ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 ་ལ་ཡོད་པའི་མ་རྩ་འདྲ་བོ་དེ་རེད་ད། ཚོང་ཅིག་བརྒྱབ་པ་ཡིན་ན། མི་ཁྲོམ་ར་ནང་མར་ཐོན་པ་ཡིན་ན། ཚོང་པ་གཞན་དག་གིས་ད་ཁྱོད་ཚོང་རྒྱག་གི་ཡིན་པས་ཟེར་ལབ་ན། ཨོ་རྒྱག་ཡ་ཡིན་ཟེར་ལབ་ན། ཨ་ནི་མ་རྩ་ག་རེ་ཡོད་ཟེར་ལབ་ཀྱི་རེད་ཡ། མ་རྩ་མེད་ནས་ཚོང་རྒྱག་ག་འགྲོ་ན་གད་མོ་ལངས་ཀྱི་རེད་བ། དེ་དེ་བར་འགྲོ་ཡ་འགྲོ་འགྲོ་ན་ཁོ་མ་རེད་བ་ཡ། ཁོ་ཁྲོམ་ར་ནང་མར་ཐོན་པ་ལ་མ་རྩ་དགོས་རེད་བ། རེད་བ། དེ་རེད། ད་མ་རྩ་ཚོ་འདྲ་བོ་དེ་རེད། ཚོང་རྩ་འདྲ་བོ་དེ་རེད་བ། ང་ཚོ་ད་འོག་ལ་ཐོན་ཡོང་དགོས་རེད། བྱང་ཆུབ་ཀྱི་སེམས་བསྐྱེད་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་རེད་ཟེར། ཁ་སང་ང་ཚོ་དེ་ད་ག་རེ་བྱ་བ་མི་དགོས་རེད་བ། སེམས་ཤུགས་འདྲ་བོ་སྤར་ནས་ང་ཚོ་སེམས་ཀྱི་རང་བཞིན་འོད་གསལ་བ་དང་དྲི་མ་གློ་བུར་བ་ཡིན་པ་དང་། རེད་བ། ཨ་ནི་སངས་རྒྱས་ཀྱི་ཕྲིན་ལས་འབད་མེད་ལྷུན་གྲུབ་ཡོད་དུས་ང་ཚོ་སྐྱབས་ཡ་ལ་ཨ་ནི་སྤྲུལ་པ་དུང་ཕྱུར་མང་པོ། བྱེ་བ་མང་པོ་དེ་འདྲའི་སྤྲུལ་དགོས་བྱུང་ན་ཡང་ཁོ་རང་སྐད་ཅིག་གཅིག་ལ་སངས་རྒྱས་ལ་སྤྲུལ་ཡ་གི་ནུས་པ་ཡོད་པ་དང་། 100%་སྤྲུལ་པ་དེ་འདྲའི་སྤྲུལ་ནས་ང་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད་ད། བླང་དོར་གྱི་གནས་ཤེས་ཡ་ལ། ད་ཁ་སང་རྗེ་བཙུན་འཇམ་པའི་དབྱངས་ཀྱིས་འདི་གནང་གི་འདུག་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ། ཁོ་རྒྱལ་སྲིད་མ་བསྐྱངས། རྒྱལ་སྲིད་སྤངས་ནས་ཨ་ནི་ཕ་གི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཡ་ལ་སྐུལ་མ་གནང་གི་འདུག་བ། ད་དེ་ནང་བཞིན་ཕྲིན་ལས་འབད་མེད་ལྷུན་གྲུབ་འདི་ད་དེ་འདྲས་གནང་ཡོང་གི་ཡོད་དུས་ང་ཚོ་ཏོག་ཙམ་ཅིག་ང་ཚོ་ལ་བསོད་ནམས་དང་ཅིག་སྒོམ་བརྒྱབ་ནས་ཏོག་ཙམ་ཡར་སླེབས་སོང་ན། དེ་སངས་རྒྱས་བྱང་སེམས་ཀྱི་ཕྲིན་ལས་འདི་འབད་མེད་ལྷུན་གྲུབ་ཡོང་དུས་ཁོ་ད་རོགས་པ་བྱེད་མཁན་འཚང་ཁ་ར་རྒྱག་དགོས་ས་རེད། རེད་བ་ཡ། འཚང་ཁ་ར་རྒྱག་དགོས། དེ་ནས་ཚོང་རྒྱག་ནས་ཁོ་ཚོང་དེ་ཡར་རྒྱས་འགྲོ་ནས་ཁོ་ཚོང་ཞེ་པོ་རྒྱུག་གི་ཡོད་ན་ཚོང་འབྲེལ་བྱེད་མཁན་མང་པོ་ཡོང་གི་རེད་ད་ཁོ་ལ། རེད་བ། མི་འདིར་ཚོང་རྒྱག་ན་ཁོ་ཁེ་ཕན་འདུག་བསམ་གི་ཡོད་རེད་བ། དེ་ནང་བཞིན་ད་དེ་འདྲ་བ་བྱེད་ས་རེད་བ། དེ་དང་དེ་ན་ང་ཚོ་ཅིག་སྨོན་ལམ་དུ་ཡག་པོ་སྨོན་ལམ་ནང་ལ་ཅིག་དེ་འདྲ་ལྷག་པའི་ལྷ་མཇལ་ཡ་ལ་སོགས་པ་དང་དམིགས་བསལ་གྱི་ཅིག་སོ་སོ་ལ་དག་སྣང་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་ཁོ་ད་དེ་ཡོང་ཡ་ཡོད་པ་དེ་ང་ཚོ་གི་འབད་རྩོལ་རག་ལས་དེ་ཡོད་རེད་བ། ཁོ་རྒྱུ་རྐྱེན་ཚང་ན་འབྲས་བུ་ག་རེ་ཡིན་ན་ཡོང་ཡ་ཅིག་རེད་བ། འོ་དེ་བྱས་ད་དེ་བྱེད་དུས་རང་འབྱོར་ལྔ་དེ་ང་ཚོ་གི་ཚོང་རྒྱག་ཡ་གི་མ་རྩ་ཚོད་འདྲ་བོ་དེ་རེད། ད་གཞན་འབྱོར་ལྔ་ཟེར་ཡ་དེ་ག་རེ། སངས་རྒྱས་ཉེ་ས་ལས། སངས་རྒྱས་འབྱུང་དང་དེ་ཆོས་གསུང་། བསྟན་པ་གནས་དང་དེ་རྗེས་འཇུག་ཞིང་གཤེགས་ཉིད་ནི་བརྩེ་བའོ། དེ་གསུམ་དེ་རེད། དེ་ལྔ་དེ་རེད། ད་སངས་རྒྱས་འཇིག་རྟེན་ཁམས་སུ་བྱོན་པའི་སྐབས་ཡིན་པ་ཟེར་དགོས་རེད། རེད་བ། ཉེ་ས་ཁོ་རང་དངོས་སུ་ན་བྱས་ན། དེ་ཆོས་གསུང་ཟེར་དུས་དེའི་ཆོས་འཁོར་བསྐོར་བའི་དུས་ཡིན་པ་གསུང་དགོས་རེད། རེད་བ། ཨ་ནི་དེ་ནི་སངས་རྒྱས་ཀྱི་དེ་ནི་བསྟན་པ་གནས་པའི་སྐབས་ཡིན་པ་བྱས། ཨ་ནི་དེ་གི་རྗེས་འཇུག་མུ་མཐུད་ནས་བསྟན་པ་དེ་ལ་རྗེས་སུ་འཇུག་མཁན་མུ་མཐུད་ནས་བར་མ་ཆད་དུ་ཡོང་ངེས་ཡོད་པ་བྱས། ད་ཞིང་གཤེགས་ཉིད་ནི་བརྩེ་བའོ་ཟེར་ད་ག་རེ། ཞིང་གཤེགས་ཉིད་ནི་བརྩེ་བའོ་ཟེར་དུས་ང་ཚོ་རྗེས་འཇུག་ཆོས་སྒྲུབ་མཁན་དེ་ལ་ཟས་གོས་དང་གནས་མལ་མཐུན་རྐྱེན་རྒྱབ་སྐྱོར་བྱེད་མཁན་མུ་མཐུད་ནས་ཡོང་ངེས་དགོས་དགོས་དེ་རེད། སྙིང་བརྩེ་བ་ཟེར་ཡ་དེ། ད་ང་ཚོར་རྒྱབ་སྐྱོར་བྱེད་མཁན་འདུག་ཨ་ཡ། སོ་སོ་ཆོས་རྣམ་དག་ཅིག་སྒྲུབ་ཀྱི་ཡིན་ན། ཁོ་སྦྱིན་བདག་དེ་འཚང་ཁ་ཤིག་ཤིག་ར་100%་རེད་ཤག་ར། ཁྱེད་རང་མཚམས་བསྡད་ཀྱི་ན་ང་ཚོ་སྦྱིན་བདག་བྱེད་དགོས། རོགས་པ་བྱེད་དགོས། མཚམས་ཁང་རྒྱག་དགོས། འགྲོ་སོང་བཏང་ག་རེ་བཏང་དགོས་ཟེར་བཏང་གི་འདུག་ཨ། ཨ་ནི་དེ་མི་མཚམས་པ་དེ་ན་སྙུང་སོང་ན་སྨན་བཅོས་ག་རེ་བྱེད་དགོས་ཟེར་ནི་དེ་འཚང་ཁ་འདུག་འོ་དེ་ཟེར་དགོས། ཞིང་གཤེགས་ཉིད་ནི་བརྩེ་བ་ཟེར་དེ། ད་འདི། ད་ང་ཚོ་ཁྲོམ་ར་ནང་མར་ཐོན་ས་གི་ཅིག་ཚོང་རྒྱག་ཡ་གི་ཁོར་ཡུག་ཅིག་དགོས་རེད་བ། ད་ཁོར་ཡུག་དེ་ཆགས་དགོས། གཞན་འབྱོར་ལྔ་དེ་ཁོར་ཡུག་དེ་རེད། ཁོ་ཚོང་རྒྱག་ས་གི་ཁེ་བཟང་སྟོན་ས་གི་ཁོར་ཡུག་མེད་ན་མ་རྩ་ཡོད་ན་ཕན་གི་མ་རེད་བ། ཚོང་ག་པར་རྒྱག་གི་ཡིན་རེད་བ། དེ་རེད། ད་ད་ཅི་ག་རེ་ཟ་འདི་ཚོ་ཕར་ཚུར་ད་ཁོ་ཚོ་གཅིག་གཅིག་ཕན་ཚུན་འབྲེལ་བསྡད་ཡོད་ད་རེད་བ། རང་འབྱོར་ལྔ་དང་གཞན་འབྱོར་ལྔ་དེ་ཚོ་ཕན་ཚུན་ཏོག་ཙམ་འབྲེལ་བྱས་ཡོད་རེད་བ། ད་དེ་ཚོ་རེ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 ་མར་བསམ་བློ་བཏང་ནས། འདི་ཟླ་བ་8་དང་བརྗོད་པ་10་རེ་རེ་རེ་མར་དགོངས་པ་བཞེས་ནས། དེ་ཁྱད་ཆོས་འདི་ཚང་བའི་ཆ་ནས་འདི་ཚང་བའི་ཆ་ནས་ངས་ཅིག་བྱེད་དགོས་རེད་བསམ་ནས་ང་ཚོ་ཆོས་སྒྲུབ་པའི་སྤོབས་པ་སྐྱེ་ཡ་དང་། རེད་བ། གོ་སྐབས་མ་ཤོར་བ་བྱེད་ཡ་དང་། ད་འོག་ལ་འདི་སླེབས་ཀྱི་འདུག་བ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན་ཟེར་དེ་སླེབས་ཀྱི་འདུག་བ། འོ་ད་དེ། དེ་གི་དེ་ཚོ་བསམ་བློ་བཏང་ནས་ཨ་ནི་ཁོ་སྐལ་བ་བཟང་པོ་ཡིན་པ་དང་། དེ་སོ་སོ་ལ་ནུས་པ་ཆེན་པོ་ཡོད་པ་དེ་ཚོར་དགོས་ཀྱི་ཡོད་ས་རེད་བ། ཆོས་སྒྲུབ་ཡ་གི་ནུས་པ་རླབས་ཆེན་པོ་ཡོད་པ་དེ་ཚོར་དགོས་ཀྱི་ཡོད་ས་རེད། དེ་རེད་འདུག་བ། ད་འདི་གི་ང་ཚོ་དལ་འབྱོར་འདི་ནི་ཟེར་དེ་གི་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་དེ་ངོས་བཟུང་རེད་བ། ད་དེ་ནས་མར་ཨ་ནི་རྙེད་དཀའ་བ་བསམ་པ་དང་། དོན་ཆེ་བ་བསམ་པ་དང་། ད་ཡང་ཡང་རྙེད་དཀའ་བ་བསམ་པ་གཉིས་དེ་ཡོང་གི་འདུག་བ། ད་ཡང་ཡང་རྙེད་དཀའ་བ་དེ་ད་ང་ཚོ་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ་ཟེར་བ། ཧ་ཅང་གི་རྙེད་ཁག་པོ་རེད་ཟེར་ད་དེ། ད་འཛམ་བུ་གླིང་འདི་སྒང་ལ་དེང་སང་བྱས་པ་ཡིན་ན་མི་དུང་ཕྱུར་70་ལྷག་ཙམ། ཁོ་ཚོ་དེ་ག་རེ་ཟ་བརྩི་གི་ཡོད་རེད་བ། ད་ཐེར་འབུམ་ནང་ལ་མར་ཕབ་བྱས་ན་ཐེར་འབུམ་7་ལྷག་ཙམ་བརྩི་གི་འདུག་བ། མི་ག་ཚད་མང་པོ་འདུག་རེད་བ། མི་ག་ཚད་མང་པོ་འདུག་ད་དེ་ནང་ལས་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་མཁན་གྱི་མི་ལུས་དེ་གྲངས་ཀ་བརྒྱབ་འགྲོ་ན་ཧ་ལམ་ཉི་མའི་སྐར་མ་ནང་བཞིན་ཆགས་འགྲོ་གི་འདུག་བ། མི་མང་ནི་སྐད་ཕན་གི་མི་འདུག་བ་རེད་བ། ད་དེང་སང་དུས་ཚོད་བྱས་པ་ཡིན་ན། ནད་ཡམས་དེ་གི་རྐྱེན་བྱས་ནས་མི་མང་པོ་ཡོད་ས་གི་ལུང་པ་ནང་ལ་ནད་པ་མང་པོ། ནད་པ་མང་པོ་ག་ཚོད་ཡོད་ན་གྲོངས་མཁན་མང་པོ་རེད་བ། ད་དེ་འདྲ་བྱས་ཡོང་དུས་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད་ད། མི་མང་ན་རོ་མང་ཟེར་བྱས་པ་རེད་ད། རོ་མང་ན་རོ་ལས་ཀ་བྱས་པ་རེད་ད། དངོས་གནས་འདྲ་པོ་རེད་ཞིག་འདུག་ཁོ་མི་མང་ན་རོ་མང་པོ་ཅིག་ཆགས། རོ་ཆགས་ཚར་དུས་དེ་རོ་ལས་བྱས་ནས་ཁོ་མེ་སྲེག་བཏང་དགོས་འདུག་ཕར་དབོར་དགོས་འདུག་ཚུར་དབོར་དགོས་འདུག་ད་དེང་སང་ཡིན་པ་ཡིན་ན་ན་ཚ་དེ་འགོས་དགོས་བསམ་ནས་སྙིང་རྗེ་ཕུང་པོ་དེ་དབོར་མཁན་རག་གི་མི་འདུག་དེ་འདྲའི་ཐབས་སྐྱོ་པོ་ཡོང་གི་འདུག་རེད་བ། དེ་འདྲའི་དཀའ་ངལ་འདུག་བ། ད་དེ་སྐྱོ་བ་དེ་ཚོ་ལ་ཅིག་མེ་སྲེག་བཏང་ས་གི་ས་ཆ་མ་རག་པའི་དཀའ་ངལ། ཨ་ནི་ཤིང་མ་རག་པའི་དཀའ་ངལ། དེ་ཚོ་རྙོག་དྲ་ཞེ་པོ་འདུག་ད་དེ་གཙང་མ་བཟོ་དགོས་རེད་བ། དེ་ཆ་ཚང་གཙང་མ་བཟོ་དགོས་རེད་བ། ད་དེ་འདྲའི་གི་ལས་ཀ་མང་པོ་འདུག་དེ་ཡིན་དུས་མི་མང་ན་རོ་མང་རོ་མང་ན་རོ་ལས་ཀ་བཟོ་རེད་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་ན་དེ་ཆ་གྲོགས་ཆ་གྲོགས་བྱེད་ཀྱི་འདུག་བ། ཆ་གྲོགས་ཆ་གྲོགས་བྱེད་ཀྱི་འདུག་བ་ཡ་ད། ད་འདི་གི་ག་རེ་ཟེར་ང་ཚོ་དེ་གི་དེ་བྱེད་དུས་རྙེད་དཀའ་བ་ཡིན་པ་ང་ཚོ་འཛམ་གླིང་ནང་ལ་མར་ཅིག་བལྟས་བཞག་ན་གི་ཁོ་ཕ་གི་ལ་ག་རེ་ཟེར་དགོས་རེད། ཁོ་མཐོང་ཆོས་ལ་ཡོད་མཁན་འདྲ་པོ་ཅིག་ཡོད་རེད། དལ་འབྱོར་མི་ལུས་འདི་ཁོ་རྙེད་ཁག་པོ་ཡིན་པ་རེད་བ། ད་གཙོ་བོ་གཙོ་བོ་གཅིག་དེ་ང་ཚོ་རྒྱུའི་སྒོ་ནས་རྙེད་དཀའ་བ་དེ་བསམ་བློ་བཏང་དགོས་རེད་བ། རེད་བ། ཁོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་དེ་འདྲའི་ཅིག་རིན་ཆེན་ཅིག་ཐོབ་ཡ་ལས། ད་ང་ཚོ་སོ་སོ་ད་ལྟ་ཉོན་མོངས་ཤུགས་ཆེ་བ་དང་། དེ་ནས་བསམ་བློ་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་མ་གཏོགས་མེད་སྟངས་དེ་ལ་བལྟས་པ་ཡིན་ན་སྐྱེ་བ་སྔ་མ་དེ་གི་ཞེ་པོ་ཞེ་པོ་ཅིག་ཡག་པོ་ཅིག་བྱེད་འོས་ན་བསམ་བསམ་དོགས་པ་ཟ་དགོས་རེད་ཞུ་ཡ། ད་གང་བྱེད་ག་ཡིན་ན་མིན་ན་ག་ཡིན་ན་མིན་ན་ག་ལ་གང་འཚམ་བྱེད་ཡོད་ད་སོ་སོའི་ངོས་ནས། ད་སངས་རྒྱས་བྱང་སེམས་ཀྱི་ཐུགས་སྨོན་བདེན་ཚིག་རྟགས་ལ་ང་ཚོ། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་ལས་གྲུབ་ཐང་ཀ་འབྱུང་གསུང་གི་རེད་བ་ལ། ད་བྱས་ཙང་སངས་རྒྱས་ཀྱི་ཐུགས་རྗེ་བྱིན་རླབས་ཀྱི་འཕྲིན་ལས་ཀྱི་ཐོག་ནས་ད་དེ་གཉིས་ཀྱི་ཚུར་ཕྱོགས་གཅིག་ཏུ་བསྡོམས་ནས་ང་ཚོ་སྟེས་དབང་སྟབས་ལེགས་ཀྱི་དལ་འབྱོར་མི་ལུས་ད་ཐོབ་ཐུབ་པ་བྱུང་བ་རེད་ད་དེ། རེད་བ། དེ་ཡིན་དུས་ད་དེ་འདྲའི་གི་ཚུར་རྐྱེན་ཚུར་ཆ་ཚང་ཚོགས་ཡ་དེ་ཧ་ཅང་གི་ད་དཀའ་ལས་ཁག་པོ་རེད་གསུང་གི་འདུག་བ། དེ་ཡིན་དུས་ད་ང་ཚོ་གཙོ་བོ་གཙོ་བོ་དེ་རྒྱུའི་སྒོ་ནས་རྙེད་དཀའ་བ་བསམ་བློ་བཏང་ཡ་རེད། ཁོ་རྒྱུ་དེ་ག་ཚོད་དཀོན་པོ་ཡིན་ན་དེའི་ཚོད་ཀྱིས་འབྲས་བུ་དེ་དཀོན་པོ་ཡིན་པ་ཐག་ཆོད་ཡོང་གི་འདུག་བ། ད་དེང་སང་ང་ཚོ་འཛམ་གླིང་གི་གནས་སྟངས་ལ་སྤྱི་བྱིངས་གནས་སྟངས་ལ་བལྟས་པ་ཡིན་ན། འདི་ག་རེ་ཟེར་དགོས་རེད། ཁོ་དངུལ་དེ་དཀོན་པོ་ཆགས་སོང་ན། དངུལ་དེ་དཀོན་པོ་ཆགས་སོང་ན་དེ་གི་འབྲས་བུ་ད་ཅིག་ཟ་ཁང་ནང་འགྲོ་ནས་ཅིག་སྐྱིད་པོ་བཏང་ཡ་དང་འཁྱམ་འཁྱམ་འགྲོ་ཡ་ལ་སོགས་པ་དང་མང་པོ་ཅིག་ཁོ་དཀོན་རུ་འགྲོ་གི་འདུག་འགག་ཡོང་གི་འདུག་རྒྱུ་འགག་ན་འབྲས་བུ་འགག་ཡོང་གི་འདུག་ཁོ་རྒྱུ་རྡོག་རྡོག་ཅིག་འབྲས་བུ་རྡོག་གི་ཡོད་དུས་རྒྱུ་དེ་ག་ཚོད་དཀོན་པ་ཡིན་ན་འབྲས་བུ་དཀོན་པོ་ཆགས་ཡོང་གི་རེད། དེ་རེད་བ། དེ་རེད། ད་དེ་འོག་ལ་མ་ཡང་ནས་ཡང་དུ་དོན་ཡོང་གི་རེད་དེ། ཁོ་དལ་འབྱོར་རྙེད་དཀའ་བ་དེ་ཡང་སེ་ཡང་སེ་དོན་གི་འདུག་བ། དོན་གི་རེད། ད་དེ་ནས་ག་རེ་ཟ། འདི་གི་ད་ང་ཚོ་རྙེད་དཀའ་བ་དེ་གཙོ་བོ་དེ་ནི་རྒྱུའི་སྒོ་ནས་བསམ་བློ་བཏང་ཡ་དང་དཔེའི་སྒོ་ནས་བསམ་བློ་བཏང་ཡ་དང་ངོ་བོའི་སྒོ་ནས་བསམ་བློ་བཏང་ཡ་དེ་འདྲ་ཡོད་པ་བྱས་ཡ། ད་འདི་ད་དོན་ཆེ་བ་ག་རེ་རེད། ད་དོན་དག་ཆེན་པོ་སྒྲུབ་ཐུབ་ཀྱི་མེད་ན་རྙེད་དཀའ་བ་ཡིན་པ་གས་ཕན་གྱི་མ་རེད་བ་རེད་བ། རྙེད་དཀའ་ན་གས་མི་འདུག་བ་རེད་བ་ད་དེ། ང་ཚོ་དེ་དེ་བ་ལས་གཙོད་ཀྱི་རི་དྭགས་བསེ་རུ་གི་ད་ར་གོ་ར་གོ་དེ་ཚོ་སོང་ད་ནག་ཚོང་རེད། ཁོ་རི་དྭགས་དེ་དཀོན་པོ་རེད། དེ་ཚོ་ཁོ་རྙེད་དཀའ་པོ་རེད་འདུག་བ་རེད་བ། ནག་ཚོང་རྒྱག་མཁན་དེ་ཚོ་ར་ཁ་པོ་བྱེད་དགོས་རེད། ཞིབ་ཞིབ་གས་རི་དྭགས་བསེ་རུ་དེ་ནག་ཚོང་རྒྱག་ནས་ཁོ་ཚེ་འདི་གི་ཚེ་འདི་ཙམ་གྱི་བྱ་ཅིག་ཁོ་དངུལ་ཕོན་ཆེན་པོ་ཅིག་ག་རེ་ཟེར་དགོས་རེད། དུས་ཚོད་ཐུང་ཐུང་ནང་ལ་ཅིག་རག་སྲིད་ཀྱི་རེད། ཅི་བྱས་ན་ཉེན་ཁ་ཡོད། ཁོ་བཙོན་ནང་བཅུག་འདུག་ད་དེ་འདྲ་འདྲ་བོ་རེད་བ། རེད་བ། ད་ཁོ་རྙེད་དཀའ་བ་ཙམ་གྱིས་ཕན་གྱི་མ་རེད། ད་དེ་གི་ཨ་ནི་སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ་ཟེར་བ། འོ་དེ། ད་སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ཟེར་དེ་གི་དལ་འབྱོར་དོན་ཆེ་བ་དེ་གསུང་གི་འདུག་བ། རྙེད་པ་ཙམ་མ་ཡིན་པར་རྙེད་པ་དེ་རྙེད་དཀའ་བ་ཙམ་མ་ཡིན་པར་རྙེད་དཀའ་བ་ཅིག་རྙེད་པ་དེ་ལས་རྙེད་སོང་བ་ཡིན་དུས་དོན་དག་ཆེན་པོ་འགྲུབ་ཐུབ་ཀྱི་རེད་ད། ད་སྐྱེས་བུའི་དོན་གྲུབ་ཟེར་དེ་ང་ཚོ་སྐྱེས་བུ་ཟེར་དུས་ད་ང་ཚོ་སྤྱི་བཏང་ཁོ་སྤྱི་སྒྲ་ལ་བྱས་པ་ཡིན་ན། བདེ་བ་འདོད་མཁན་སྡུག་བསྔལ་མི་འདོད་ཀྱི་ང་ཚོ་མི་ཡིན་ན་རེད། ལྷ་ཡིན་ན་རེད། དུད་འགྲོ་ཡིན་ན་རེད། ཚང་མ་ལ་སྐྱེས་བུ་ཟེར་གྱི་ཡོད་རེད། ད་དེ་གི་འདོད་དོན་ཚོ་ང་ཚོ་ནང་པའི་གསུང་རབ་ཀྱི་ཚུར་འདང་རྒྱག་ཡ་དེ་ལ་སྐྱེས་བུའི་འདོད་དོན་གཉིས་རེད། གཉིས་རེད་བ། གནས་སྐབས་བསྒྲུབ་བྱ་མངོན་མཐོ་ལྷ་དང་མིའི་གོ་འཕང་རེད་བ། ད་མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་གསུང་གི་འདུག་བ། ད་ངེས་ལེགས་དེ་ལ་ཕར་ཆ་ཕྱེ་བ་ཡིན་ན། ཉན་ཐོས་རང་རྒྱལ་གྱི་ཁོ་ཐོས་བྱ་སྤྱོད་པའི་ཐར་པ་ཙམ་དང་། ཐེག་ཆེན་རིགས་ཅན་གྱི་ཁོ་སྒྲུབ་དགོས་ཡ་གི་ངེས་ལེགས་ཐམས་ཅད་མཁྱེན་པ་གཉིས་གསུང་གི་འདུག་བ། ངེས་པར་ལེགས་པ། ངེས་པར་ལེགས་པ་ཟེར་ཡ་དེ་ད་མཐའ་གཅིག་ཏུ་ལེགས་པ། མཐའ་གཅིག་ཏུ་བདེ་བ། དེ་ལ་ངེས་ལེགས་གསུང་གི་འདུག་བ། དེ་འདི་གཉིས་ན་སྡོམ་རྒྱག་བཞག་པ་རེད་བ། དེ་གཉིས་ན་སྡོམ་རྒྱག་བཞག་དགོས་དེ་རེད། ད་འདི་ནས་ང་ཚོ་ག་རེ་ཟེར་དགོས་རེད། བྱས་ཙང་ད་ད་གིན་ དལ་འབྱོར་འདི་ནི་ཟེར་ཁོ་འདི་སྒྲ་འཇུག་ས་གི་དལ་བ་བརྒྱད་དང་འབྱོར་པ་10་ཚང་མཁན་གྱི་ལུས་རྟེན་ཁྱད་པར་ཅན་འདི་གིས་ཨ་ནི་ཁོ་རྙེད་དཀའ་བ་དེ་རྙེད་པ་དེ་ཡིན་དུས་ད་དེ་གི་དོན་དག་ག་རེ་སྒྲུབ་ཐུབ་ཀྱི་རེད་བྱས་པ་ཡིན་ན། གནས་སྐབས་བསྒྲུབ་བྱ་མངོན་མཐོའི་ལྷ་དང་མིའི་གོ་འཕང་ཡང་བདེ་བླག་ཏུ་སྒྲུབ་ཐུབ་ཀྱི་རེད་ཟེར་བ། ཁྱེད་རང་མ་བསྒྲུབ་ན་གནས་ཚུལ་ཁག་ཁག་རེད་མ་གཏོགས་བསྒྲུབ་ན་བདེ་བླག་ཏུ་སྒྲུབ་ཐུབ་ཀྱི་རེད་བྱས་པ་རེད་བ། ད་དེ་གི་བརྒྱུད་ནས་ད་གནས་སྐབས་བསྒྲུབ་བྱ་མངོན་མཐོའི་གོ་འཕང་དེ་ང་ཚོ་གི་ཡག་པོ་ཅིག་ཁོ་བར་མ་ཆད་པར་སྒྲུབ་ཐུབ་པ་བྱུང་བ་ཡིན་ན་ད་གཏན་དུ་བདེ་བ་ངེས་ལེགས་དེ་ཡང་ཁོ་མིའི་རྣམ་དཔྱོད་ཅིག་མི་གི་ད་མི་འདྲ་བོ་ལྷ་འདྲ་བོ་ད་རྣམ་དཔྱོད་ཡོད་མཁན་གྱི་སྐྱེས་བུ་ཅིག་གིས་ཨ་ནི་ཁོ་མ་བསྒྲུབ་ན་ད་ག་རེ་མ་གཏོགས་སྒྲུབ་ཐུབ་ཀྱི་རེད་ཟེར་བ། དེ་ཡིན་དུས་ད་ད་ལྟ་ཁྱེད་རང་ལ་ཨ་ནི་སྒྲུབ་ཡག་གི་དེ་འདྲའི་སྒྲུབ་ཡག་གི་ནུས་པ་ཡོད་ད་ཟེར་བ། ཁྱོད་དེ་ད་ལྟ་ཚེ་འདི་གི་ལྟོ་གོས་ཙམ་དེ་འདྲའི་བསྒྲུབས་ནས་བསྡད་མ་བསྡད་ཟེར་བ། རེད་བ། དེ་བསྡད་མ་བསྡད་ཟེར་ད་དེ་འདི་གསུང་གི་ཡོད་རེད་བ། ད་ཚེ་འདི་གི་ང་ཚོ་སྤུ་གུ་སྐྱོང་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དོན་དག་ཙམ་སྒྲུབ་ཡ་ལས་མཚམས་མཚམས་འདུག་སེ་དུས་ཙམ་པ་ང་ཚོ་མི་ལས་དུད་འགྲོ་ལྷག་འདུག་བ། དུད་འགྲོ་དེ་ཚོ་དཔེ་སྤྱང་པོ་འདུག་བ། རེད་བ་ཡ། ཁོ་ཚོའི་ལུས་དེ་ཡང་ང་ཚོ་མི་དང་མི་འདྲ་བ་བྱས་ནས་ཅིག་མཁྲེགས་པོ་འདུག་བ་རེད་བ། ན་ཆོག་ཆོག་ཚ་ཆོག་ཆོག་དེ་འདྲ་མ་ཡིན་པ། འཁྱག་ན་འཁྱག་ཐུབ་མཁན། ཚིག་ན་ཚིག་ཐུབ་མཁན། འཁྱོམ་ན་འཁྱོམ་ཐུབ་མཁན། ཁོ་ཚོ་ཅིག་ཞེ་པོ་འདུག་བ་འདི་རེད་བ། ཁོ་ཚོའི་ལུས་དེ་ལས་ཁོ་ང་ཚོ་མི་ནང་བཞིན་དེ་རེད་མི་འདུག་བ། དུད་འགྲོ་སྨན་ཁང་ཟེར་ཡ་ཅིག་ཤི་ན་རྗེས་ལ་བྱུང་མྱོང་ཡོད་མ་རེད་ད། ཡང་ནས་དུད་འགྲོ་སྨན་བཅོས་བྱེད་དགོས་མི་འདུག་ཡང་ང་ཚོ་མི་གིས་གསོད་བཞག་དེ་ཚོ་ལ་ཅིག་ཏུ་ཅིག་སྨན་བཅོས་རེ་བྱེད་དགོས་མ་གཏོགས་སྤྱི་བྱིངས་དུད་འགྲོ་ལ་སྨན་བཅོས་མེད་པ་རེད་བ། ང་ཚོ་སྨན་བཅོས་མི་དེ་ཁོ་སྤྲོ་མེད་རྒྱུ་ན་རྒྱུ་ཚ་རྒྱུ་མང་དྲགས་ནས་སྨན་ཁང་ག་ཚོད་འདུག་རེད་བ། སྨན་ཁང་ག་ཚོད་འདུག་ན་ཆོག་ཆོག་ཚ་ཆོག་ཆོག་ད་ད་ལྟ་མཐོང་རྒྱུ་མེད་མཁན་ཀོ་རོ་ན་བྷ་ར་སི་འབུ་སྲིན་ཅིག་གིས་ཞེ་དྲག་རེ་ཆོད་དགོས་འདུག་དུད་འགྲོ་ཤེས་དགོས་མི་འདུག་སུ་ན་འདུག་རེད་བ། ཅིག་ཁོ་ཚོ་ན་གི་མི་འདུག་འདི་ཁྱད་མཚར་འདུག་ཁོ་ཚོ་བྱས་ན་ཁོ་ཚོ་ལ་དགོས་དགོས་ཚོད་ར་ཅིག་རེད་བ། ང་ཚོ་མི་མཉམ་དུ་ལ་དེ་བ་ལ་བསྡད་བསྡད་མཁན་ཁྱི་དང་བ་ཅོ་གླང་གོག་དང་རེད་བ། མི་གི་ཡར་གཏོང་བསྡད་ཡག་གི་དུད་འགྲོ་མང་པོ་ཡོད་རེད་བ། འདི་ཚོ་སུ་གང་ཅིག་ན་མི་འདུག་ང་ཚོ་ན་གི་འདུག་བ་རེད་བ། སྟོབས་ཆེན་པོ་ཞེ་པོ་ཡིན་ཟེར་མཁན་མི་རྒྱགས་པ་སྟོབས་ཆེན་པོ་འདི་ཚོ་ན་བསྡད་འདུག་རེད་བ། འོ་དེ་ཡིན་དུས་ཁོ་ད། ཚེ་འདི་ཙམ་གྱི་ནི་ཅིག་ང་ཚོ་ལྟོ་གོས་གཏམ་གསུམ་བྱས་ནས་མི་ཚེ་བར་སྐྱེལ་བཞག་ཡ་དེ་དུད་འགྲོ་དང་ད་འདྲ་པོ་འདྲ་པོ་ཅིག་ཆགས་པ་རེད་ད། དུད་འགྲོ་དང་འདྲ་པོ་འདྲ་པོ་ཆགས་པ་རེད་མ་གཏོགས་དུད་འགྲོ་ལས་ལྷག་པའི་ནི་དོན་དག་གང་ཡང་ད་སྒྲུབ་མ་ཐུབ་པ་རེད། རེད་བ། ད་ལུས་ཁ་ལ་མར་བལྟས་པ་ཡིན་ན། སྤུ་མང་ཉུང་གི་ཁྱད་པར་རེ་ཞིག་རེད་ད། རེད་བ། སྤུ་མང་ཉུང་གི་ཁྱད་པར་དུད་འགྲོ་ལུས་ལ་མང་ཆེ་སྤུ་མང་བ་འདུག་ང་ཚོ་མི་དེ་ཚོ་སྤུ་ཉུང་ཉུང་རེད་བ། དེ་གལ་མི་འདུག་སྤུ་མང་ན་འདྲ་ཉུང་ན་འདྲ། དེ་ཁྱད་པར་ཆེན་པོ་བཟོ་གི་མི་འདུག་རེད་བ། འོ་ད་དེ་འདྲ་བྱེད་དུས་ང་ཚོ་སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ་ཟེར་དེ་གི་དལ་འབྱོར་ནི་ག་ཡིན་གོ། ཐོབ་པ་དེ་དོན་ཆེ་བ་ཡིན་པ་དེ་དེ་གསུངས། ད་དེ་གི་ནི་ད་གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནི་ཡང་དག་འབྱོར་པ་ག་ལ་འགྱུར་ཟེར་བ། ད་དེ་གི་ང་ཚོ་ལ་ཉེན་བརྡ་ཆེན་པོ་ཞིག་བཏང་གི་འདུག་བ། ད་ཁྱོད་གཟབ་གཟབ་ཅིག་བྱས་ནས་ད་ལྟ་འདི་གོ་སྐབས་མ་ཤོར་བ་བྱེད་མ་གཏོགས། ད་ད་གིན་ང་ཚོ་དལ་འབྱོར་རྙེད་དཀའ་བ་ཁ་ཐུག་ལས་རྒྱུའི་སྒོ་ནས་རྙེད་དཀའ་བ་བསམ་བློ་བཏང་ཡོད་རེད་བ། དེ་བཏང་ནས་ཨ་ནི་ད་ཡང་ཡང་རྙེད་ཀྱི་མ་རེད་ད་ཟེར་བ། དེ་ནི་མར་གཅིག་མར་གཅིག་ད་ང་ཚོ་ཐེམ་པ་འདྲ་པོ་ཐེམ་པ་འདྲ་པོ་གཅིག་མར་ཟགས་པ་ཡིན་ན་ཨ་ནི་གཉིས་ཟགས་འགྲོ་གི་འདུག་གཉིས་ཟགས་ན་གསུམ་ཟགས་ཨ་ནི་མར་མར་མར་ཟགས་འགྲོ་གི་ཁོ། ཁོ་ང་ཚོ་འདི་ཡི་གེ་དཔོན་པོ་རེ་བྱ་ག་བྱས་དེ་ནི་སྐེ་ཐེངས་གཅིག་མར་ཟགས་སོང་ན་ཁོ་མཐོང་ཆ་ནས་ཟགས་སོང་ན་གཉིས་ཟགས་དེ་ནི་མར་མར་མར་པ་ར་ཅིག་ཁོ་མཐོང་མེད་ཀྱི་ཆ་ཟགས་ཡོང་གི་འདུག་འོ་དེ་ན་ཟགས་ཡོང་གི་འདུག་ད་དེ་ནི་མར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 ་ཟགས་ནས་ངན་སོང་ལ་མར་སྐྱེས་སོང་ན་ད་བསྐལ་པ་བྱེ་བ་མང་པོ་རིང་ལ་ད་གནས་སྐབས་ཀྱི་ཡར་འགྲོ་ཡ་གི་ད་ཧ་ལམ་རེ་བ་ཁོ་རང་ཡོད་མ་རེད། ད་དེ་སྲིད་མཐའ་ཙམ་ཆགས་ཀྱི་རེད་བ། སྲིད་མཐའ་ཙམ་ཆགས་ཀྱི་རེད། ད་ཕྱིས་འདི་འདྲའི་གི་ད་དལ་བ་བརྒྱད་དང་འབྱོར་པ་10་ཚང་གི་ལུས་རྟེན་བཟང་པོ་འདི་འདྲ་ཅིག་ཁྱེད་རང་ལས་ཡང་དག་པར་འབྱོར་པར་ག་ལ་འགྱུར་ཏེ་འགྱུར་གི་མ་རེད་ད་ཟེར་བ། དེ་འདྲ་ཐོབ་གི་མ་རེད། ད་འབྱོར་ཟེར་ཡ་དེ་རྟགས་ལ་ང་ཚོ་འབྱོར་པ་10་ནང་གི་འབྱོར་ད་ག་རང་རེད། དེ་གི་རྟེན་འབྲེལ་དེ་འདྲའི་ཚོ་འཛོམས་ནས་འདུ་འཛོམས་བྱས་པ། དེ་འདྲའི་སོ་སོ་ལ་གོ་སྐབས་དེ་འཕྲད་པ་དེ་དཀའ་ལས་ཁག་པོ་རེད་ཟེར་བ། རེད། ཁོ་འདུ་བ་དང་ནི་འཛོམས་པ་དང་འཕྲད་པ། དེ་ཚོར་གོ་དགོས། ད་འབྱོར་ཟེར་ཡ་དེ་ང་ཚོ་དཔལ་འབྱོར་གྱི་འབྱོར་དེ་རེད། ད་ང་ཚོ་མི་ཚང་མ་ལ་དེ་རང་ཅག་རོ་ཚང་མ་ལ་དངུལ་འདྲ་དེ་དགོས་ཀྱི་འདུག་ང་ཚོ་བོད་པའི་ཀུན་དགའ་དོན་གྲུབ་ཟེར་མིང་བཏགས་ཁ་བྱེད་དགོས་རེད་བ། འོ་ད་དེ་འབྱོར་པ་གི་དཔལ་འབྱོར་གྱི་འབྱོར་དེ་རེད་རེད་བ། འོ་ད་དེ་འདྲས་ཀྱི་སྒོ་མཐུན་རྐྱེན་འཛོམས་ཡ་དེ་དཀའ་ལས་ཁག་པོ་རེད་ཟེར་རོ། སྲིད་ཐབས་ཙམ་རེད། ཡོང་གི་མ་རེད་ད་ཟེར། ད་ཁྱེད་རང་ད་ལྟ་འདི་གོ་སྐབས་འདི་ཤོར་བ་ཡིན་ན་ད་གནད་འགག་ཅིག་ཤོར་བ་རེད་གསུངས་འདུག་ད་ང་ཚོ་དལ་འབྱོར་ཐོབ་པ་དེ་གི་ཨ་ནི་སངས་རྒྱས་ཡ་ལས་ང་ཚོ་དེ་འཇམ་མགོན་རྒྱལ་བའི་སྲས་ཁྲི་ཟུར་རིན་པོ་ཆེ་གསུངས་གནང་གི་རེད་དེ། སངས་རྒྱས་པ་ལ་ང་ཚོ་ལ་ཐོབ་པ་བརྗོད་པ་ཡིན་ན་ལ་སྐས་སླེབས་ཚར་བ་རེད་ད་ཟེར། ལ་སྐས། རྡོ་དྲིལ་ཅིག་ཁྱེར་ནས་ལ། རྡོ་དྲིལ་ཅིག་ཁྱེར་ནས་རྡོ་དྲིལ་དེ་ཡི་གེ་ལ་མགོ་ལ་སྐྱེལ་དགོས་ཡོད་ན། དལ་འབྱོར་ཐོབ་པ་དེ་གིས་ང་ཚོ་ངན་སོང་མི་དགེ་དམྱལ་བ་མནར་མེད་ནས་ཡར་བརྩིས་པ་ཡིན་ན། ད་མཐོ་ཤོས་དེ་ང་ཚོ་ཐར་པའི་གོ་འཕང་དེ་བྱས་རེད་བ། དམའ་ཤོས་དེ་དམྱལ་བ་མནར་མེད་བྱས། དེ་རི་མཐོ་པོ་ཅིག་མར་ཆགས་ཤག་ད་མི་དགེ་རི་རྩ་ནས་དོག་པོ་ལྗིད་ཁོག་ཚ་པོ་ཅིག་ང་ཚོ་ཡར་ཡི་གེ་རི་མགོ་ལ་ཡར་སྐྱེལ་དགོས་ཡོད་པ་བྱས། ད་རི་རྩེ་ལ་ཡར་སྐྱེལ་དགོས་ཡོད་པ་བྱས། ང་ཚོ་དམིགས་ཡུལ་འགྲུབ་པ་འདི་ཡིན་པ་བྱས་རེད་བ། ད་དེ་སྐྱེལ་ཡ་ལས་དལ་འབྱོར་མི་ལུས་ཐོབ་པ་དེ་ག་གེ་སེ་སླེབས་ཡོད་ལབ་ཡིན་ན་རི་དེ་གི་སྐེད་པ་སླེབས་ཚར་བ་རེད་ད་དེ། དེ་བྱེད་དུས་ང་ཚོ་སངས་རྒྱས་ཡ་ལས་རྒྱུ་ཚོགས་དང་མ་སོང་ན་ཕྱེད་ཀ་རྫོགས་ཚར་བ་རེད། དལ་འབྱོར་མི་ལུས་ཐོབ་ཡ་དེ། ད་དེ་ང་ཚོ་འཕྲོ་བརླག་བཏང་ན་ཕངས་ས་མ་རེད་པས། སངས་རྒྱས་གོ་འཕང་ཐོབ་ཡ་གི་ལམ་ཁ་ཕྱེད་ཀ་སླེབས་ཚར་ད། ད་དེ་ནས་ཕྱེད་ཀ་མ་གཏོགས་ཡར་འགྲོ་དགོས་ཀྱི་ཡོད་མ་རེད་དེ། ད་དེ་རི་སྐེད་པ། ད་དེ་ཡི་གེ་རི་ལ་རྩ་ནས་ལ་མགོ་བར་དུ་སྐྱེལ་ལས་ང་ཚོ་མི་ཚེ་གཅིག་འགོར་སྲིད་ཀྱི་རེད་བ། མི་ཚེ་གཅིག་འགོར་སྲིད་དུས་ཁོ་མི་ཚེ་ཕྱེད་ཀ་ཅིག་ལ་སྐེད་བར་དུ་སྐྱེལ་ནས་ཨ་ནི། དེ་ནས་ཡང་ཁོས་སྐྱེལ་མ་ཐུབ་ནས་མར་དེ་དོག་པོ་དེ་མར་རིལ་ན། དོག་པོ་དེ་ལ་རྩ་ལ་མར་ཟགས་ན་ག་རེ་བྱེད་ས་རེད། ད་ཁོ་ཕལ་ཆེར་སྙིང་རྗེ་ཁོ་ད་རང་ཤི་རྒྱག་ཡག་གི་ཉེན་ཁ་ཡོད་ད། ད་ང་སྟོབས་ན་དེ་འདྲ་ཅིག་ད་ང་དེ་འདྲ་བྱས་ནས་ལོ་སྟོབས་ན་འདི་ལ་ངས་དཀའ་ལས་བརྒྱབ་ནས་ད་ལ་མགོ་ལ་འཁྱེར་ཡག་ཆེད་དུ་ངས་ལ་སྐེད་བར་དུ་སླེབས་སོང་བ། བརྒྱ་ཆ་50་ངས་ཡི་གེ་སྐྱེལ་ཚར་སོང་། ད་ང་ཤུགས་རྒྱག་ན་དེ་ནས་དཔེ་ཞེ་དྲག་མེད་ད། ད་དེ་གི་ད་དེ་ནས་དཔེ་མར་ཟགས་སོང་། ད་དེ་དཔེ་བསགས་སོང་བྱས་ནས་ཁོ་རང་ཤི་རྒྱག་ས་རེད། ག་རེ་བྱེད་ས་རེད། སོ་སོ་ལ་དྲི་བ་བཏང་ན། རེད་བ། ཕངས་ས་རེད་ཕངས་ས་མ་རེད་བ། ད་དེ་ཡིན་དུས་ང་ཚོ་སོ་སོའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ལས་རིན་ཐང་ག་ཚད་ཚད་བཞག་དགོས་རེད་ལབ་ན། སངས་རྒྱས་གོ་འཕང་སྒྲུབ་ཡ་ལས་ལམ་ཁ་ཕྱེད་ཀ་སླེབས་ཚར་མཁན་གྱི་རིན་ཐང་ཞིག་བཞག་དགོས་གསུང་གི་འདུག་བ། དེ་ག་ཚིག་ད་སོ་སོ་ལ་སྤྲོ་བ་དང་གདེང་ཚོད་དང་ཡིད་ཆེས་ཡོད་དགོས་པ་འདི་རེད། དེ་ཡིན་དུས་ད་དེ་འདྲ་ཡིན་པ་ཡིན་ན་ང་ཚོ་དལ་འབྱོར་མི་ལུས་སྒྲུབ་ཡག་གི་རྒྱུ་དེ་ཁོ་དཀོན་པོ་ཡིན་དགོས་ཡ་ཅིག་ད་ག་རང་ཧ་གོ་དགོས་རེད་ང་ཚོ་རོ། གང་ཡིན་ཟེར་ན་ཁོ་སངས་རྒྱས་གོ་འཕང་སྒྲུབ་ཡག་གི་ཁོ་རྒྱུ་ཚོགས་དེ་ལ་ཕྱེད་ཀ་རྫོགས་ཕྱེད་ཀ་ཚང་བ་ཡིན་ན་ད་དེ་ལས་སླ་པོ་ག་པར་ཡོད་རེད་བ། རེད་བ། ད་དེ་མ་དེ་འདྲ་དེ་འདྲ་བྱས་ནས་མར་སྡུག་རུ་སྡུག་རུ་སྡུག་རུ་ཕྱིན་ནས་དམྱལ་བ་མནར་མེད་ལ་མར་ཕྱིན་པ་ཡིན་ན་ད་དམྱལ་བ་མནར་མེད་ནས་ད་ཡར་ཡར་ཡོང་དགོས་རེད་བ། དེ་ནི་ཁ་པོ་བྱས་མ་སོང་ཨེ། སྐུ་མཉེལ་པོ་ཆགས་སོང་ཨ། ད་དེ་གི་ང་ཚོ་ག་ས། ཕྱིས་འདིར་ཡང་དག་འབྱོར་པ་ག་ལ་འགྱུར་ཟེར་དེ། ང་ཚོ་སངས་རྒྱས་གོ་འཕང་སྒྲུབ་ཡག་གི་ལུས་རྟེན་ཁྱད་པར་ཅན་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཡག་པོ་ཅིག་རྙེད་ཡོད་དུས། ད་དེ་ལས་ང་ཚོ་སྐྱེས་བུའི་འདོད་དོན་རབ་འབྲིང་ཐ་གསུམ་ཡོད་རེད་བ། དེ་ཐ་མ་དེ་སྐྱེས་བུ་ཆུང་ངུ་གི་ནི་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་སུ་བླངས་ནས། འདི་རེད་ག་ས། སྐྱེ་བ་ཕྱི་མ་མགོ་ནས་ནི་ལྷ་འདྲ་པོ་ལ་སྐྱེ་ཐུབ་ཡ། མགོ་ནས་ནི་མི་ལུས་ཡག་པོ་ཅིག་ཐོབ་ཡ། དེ་དམིགས་ཡུལ་བཟུང་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་དེ་སྐྱེས་བུའི་འདོད་དོན་ཐ་མ་དེ་རེད་ད། དམའ་ཤོས་དེ་རེད་རེད་བ། དེ་སྒྲུབ་དགོས་རེད་ཟེར་བ། ད་དེ་ལས་ནི་མཐོ་བ་ཅིག་བསྒྲུབས་ན་དེ་ནི་ཁམས་གསུམ་འཁོར་བ་གང་ལ་ཡང་ལས་ཉོན་གྱི་སྐྱེ་བ་ལེན་མི་དགོས་པ་བྱས་ནས། ཉོན་མོངས་སྤངས་པས་སེམས་རྒྱུད་ཀྱི་ཉོན་མོངས་ཆ་ཚང་སྤངས་ནས་ནི་ལས་ཉོན་གྱི་དེ་འཕངས་འབྲས་སུ་གྱུར་པའི་ང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་ཕུང་པོ་དེ་དེ་འདྲས་ཀྱི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་ས་ཀྱི་ཕུང་པོ་དེ་འདྲས་ཀྱི་མགོ་ནས་རྩ་བ་ཉིད་ནས་ལེན་མི་དགོས་ཡ་ཆགས་པ་ཡིན་ན་དེ་ལ་དགྲ་བཅོམ་པ་ཟེར་དགོས་རེད་བ། ཨ་ནི་གཏན་དུ་བདེ་བ་ངེས་ལེགས་སྒྲུབ་དགོས་རེད། ད་དེ་སྒྲུབ་ཐབས་དེ་བསླབ་པ་གསུམ་བྱས། བསླབ་པ་གསུམ་བྱས་རེད་བ། དེ་ཉམས་ལེན་བྱས་ནས་རིམ་པ་གཉིས་པ་དེ། སྐྱེས་བུའི་འདོད་དོན་གཉིས་པ་དེ་སྒྲུབ་དགོས་རེད། ད་སྐྱེས་བུའི་འདོད་དོན་རབ་དང་ཕུལ་དུ་བྱུང་བ་མཆོག་ཏུ་གྱུར་པ་དེ། ད་སྐྱེས་བུ་ཆེན་པོའི་གི་ལམ་ཉམས་ལེན་བྱས་དེ་རེད། ད་དེ་ག་རེ་རེད་ཟེར་ན་ད་འོག་ལ་སླེབས་ཡོང་གི་རེད་བ། ད་ལྟ་ང་ཚོ་ཕན་ཡོན་གྱི་ལེའུ་ནང་ལ་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་རེད་བ། ད་བྱང་ཆུབ་ཀྱི་སེམས་སྒོམ་ནས་སངས་རྒྱས་གོ་འཕང་སྒྲུབ་ཡ་དེ་སྐྱེས་བུའི་འདོད་དོན་རབ་དང་ཕུལ་དུ་བྱུང་བ། གོང་ན་མེད་པ་མཆོག་ཏུ་གྱུར་པ། རེད་བ། ད་དེ་གི་དེ་དམིགས་ཡུལ་དེ་སེམས་ཅན་ཐམས་ཅད་ཁོ་བདེ་ན་བདེ་མཉམ་དང་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ་བྱས་ནས་སྐྱིད་སྡུག་མཉམ་མྱོང་བྱས་ནས་ཨ་ནི་དེ་འདྲའི་དགོངས་པ་བཞེས་དགོས་རེད་བ། རེད་བ། ད་དེ་འདྲའི་གི་ཁོ་ཕན་སེམས་ཅིག་སྐྱེས་ནས་རྣམ་མཁྱེན་སྒྲུབ་ཡ་གི་དོན་སྐྱེས་བུའི་འདོད་དོན་དེ་ད་ འདོད་དོན་ཚད་མཐོ་ཤོས་དེ་རེད་དོ། འདོད་དོན་ཚད་མཐོ་ཤོས་ད་དེ་འདྲ་གི་རིམ་པ་གསུམ་དེ་འགྲོ་ཡ་དེ་རེད། ད་དེ་གསུམ་ག་རེ་འགྲོ་ཐུབ་ཀྱི་མི་འདུག་ན། དལ་འབྱོར་མི་ལུས་ཐོབ་ཡོད་རེད་ད། སོ་སོ་ག་རེ་དང་འདྲ་པོ་ཆགས་ཡོད་རེད་ཟེར་ན། སྤྲ་དང་སྤྲེའུ་དང་ཁྱད་པར་རྩ་ནས་མེད་ཟེར་ད་དེ། རོ་ཡ། སྤྲ་དང་སྤྲེའུ་ཁྱད་པར་ག་རེ་ཡོད་རེད། སྤྲ་དང་སྤྲེའུ་ཁོ་ཚོ་ཕོ་མོ་གཉེན་སྒྲིག་བྱས་ནས་སྤུ་གུ་གསོ་དགོས་རེད། མི་རྒོད་ཡོད་ན་ཕོ་མོ་གཉེན་སྒྲིག་བྱས་ནས་སྤུ་གུ་གསོ་དགོས་རེད། བྱ་བྱིའུ་ཡོད་ན་ཁོ་རང་ཚོ་གཉིས་གཉིས་བསྡད་ནས་སྒོ་ང་རེ་བཞག་ནས་གཉིས་ཀ་གི་བྱི་ཕྲུག་དེ་གསོ་གི་འདུག་ཁོ་འཕུར་ནས་འགྲོ་གི་འདུག་ལྟོགས་ནས་ཟ་གི་ཡོད་རེད། ད་དེ་འདྲ་འདྲ་བོ་རེད་འདུག་ཡ། ད་དེ་སྐོར་ར་རྒྱག་རེད་འདུག་མང་ཆེ་བ་ཁ་སང་གང་བྱས་པ་དེ་དེ་རིང་ཁ་ལག་འདྲ་པོ་ཅིག་བཟོས། དེ་ཟ། དེ་མ་གསང་སྤྱོད་ནང་བཏང་སར་འགྲོ། ཡང་གཉིད་འདྲ་བོ་གཉིད་སྐད་ཆ་འདྲ་བོ་བཤད། དེ་འདྲས་དེ་འདྲས་ཀྱི་སྐོར་ར་རྒྱབ་བསྡད་ཀྱི་འདུག་མི་འདུག་ད་དངོས་གནས་ད་ག་རང་རེད་ཤག་ངས་འདུག་ལྟ་རོ་སྐོར་ར་རྒྱབ། ཁ་སང་བྱས་ཏེ་དེ་རིང་བྱས། དེ་རིང་བྱས་ཏེ་སང་ཉིན་བྱས། དེ་འདྲས་དེ་འདྲས་ཀྱི་སྐོར་ར་རྒྱབ། པར་ར་ཅིག་རྒན་གོག་ཆགས་རེད་འདི་རེད་བ། ཡང་རྒན་གོག་ཆགས་ནས་ནི་ན་ཚ་མང་པོ་ལོག་དུས་ཡང་དེ་བཟོ་བཅོས་ར་བརྒྱབ་ནས་ཞེ་དྲག་བཅོས་ཡ་ཡོད་མ་རེད། ད་ཡང་སྨན་ཁང་ནང་འཁྱེར་ནས་སྨན་པ་དེ་ཚོ་ལ་ཅིག་ཁོ་ག་རེ་ཟ་ཡང་ལས་ཀ་མང་པོ་བཟོ་དགོས་པ་ཅིག་རེད་བ། ལས་ཀ་སྨན་པ་དང་སྨན་ཞབས་ལ་ད་ལས་ཀ་ལུང་པ་ག་བཟོ་དགོས་འདུག་ང་ཚོ་ལུས་འདི་གི་རེད་བ། ད་འཇོན་ཡ་ནི་ཁྱད་མི་འདུག་བ། ཁོ་དུད་འགྲོ་ནང་བཞིན་ཆགས་བསྡད་འདུག་བ། དེ་ཡིན་པས་ན་ད་དུད་འགྲོ་དེ་ཚོ་ཁོ་ཚོ་འཚོ་དུས་འཚོ་དགོས་ཡོད་རེད། རེད་བ། ཁོ་རང་ཚོ་གི་ནད་ན་ཚ་དེ་ཚོ་མང་པོ་ཞིག་ཁོ་རང་སྟེས་དབང་སྟབས་ལེགས་ཀྱིས་ཡར་མར་བྱས་དྲག་འགྲོ་གི་ཡོད་རེད། ཤི་ཉིན་མོ་ཤི་འགྲོ་གི་ཡོད་ད། རེད་བ། ཁོ་ཚོ་གི་ཁོར་ཡུག་གི་གནོད་པ་ལས་གང་ཡང་སྐྱེལ་ཡོད་མ་རེད། རང་བྱུང་རྐྱང་རྐྱང་གང་ཁོ་རང་ཁོ་ཚོ་གི་བཟའ་བཏུང་དེ་བྱས་ཡོད་རེད། རྩྭ་ཟ་ཆུ་འཐུང་། ཤ་ཟའི་སེམས་ཅན་ཡིན་པས་ན་ཤ་འདྲ་པོ་དེ་ཚོ་གྲོད་ཁོག་ལྟོགས་ཟིན་ན་ཏེས་ཏེས་བསད། དེ་ཚོ་སེང་གེ་དང་སྟག་དེ་ཚོ་དེ་འདྲའི་དུས་གསུམ་གསུམ་དེ་འདྲ་ཟ་དགོས་ས་མ་རེད། ཁོ་རང་དེ་བསད་ནས་ཁོ་རང་རྒྱགས་གཅིག་ཟ་བྱས་ན་ཉི་མ་ཁ་ཤས་དུ་ཁོ་གྲོད་ཁོག་རྒྱགས་དགོས་ས་རེད། རྟག་པར་དེ་འདྲ་བསད་གི་མི་འདུག་རྟག་པར་བསད་གི་མི་འདུག་རེད་བ། ད་དེ་བྱས་ནས་ག་ཤེད་དེ་འདྲ་བྱས་སྐྱིད་པོ་བྱས་མར་ཉལ་བསྡད་ཀྱི་འདུག་རྩེད་མོ་འདྲ་རྩེ་ཉལ་བསྡད་ཀྱི་འདུག་ཁོར་ཡུག་གནོད་པ་ཅི་ཡང་སྐྱེལ་ཡོད་མ་རེད། ད་ང་ཚོ་ཚེ་རིང་པོ་བསྡད་ཁ་བྱས་ཅིག་མང་པོ་ཅིག་བྱེད་ཁ་བྱས། རེད་བ། ད་ཁོར་ཡུག་ལ་གནོད་པ་ལུང་པ་གང་རེད། རེད་བ། ཆུ་བཙོག་པ་བཟོ་གི་ཡོད་རེད། རླུང་བཙོག་པ་བཟོ་གི་ཡོད་རེད། ས་བཙོག་པ་བཟོས་བཞག་གི་ཡོད་རེད། འཛམ་གླིང་གི་ཡི་གེ་རླུང་ཁམས་དེ་ཡི་གེ་ལ་བང་རིམ་མང་པོ་ཞིག་འདུག་བ། དེ་ཚོ་བཙོག་པ་བཟོས་བཞག་ཡོད་རེད། ད་དེ་གི་རྐྱེན་བྱས་ནས་དུད་འགྲོ་མང་པོ་རྩ་སྟོང་འགྲོ་གི་འདུག་དུད་འགྲོ་ཚང་མ་ན་ཡོང་གི་འདུག་ད་དེ་འདྲ་བྱས་ནས་ང་ཚོ་གནོད་པ་ལུང་པ་གང་རེད་དོ། ཕན་སྐྱོད་ཀྱི་ཚབ་ལ་མི་ལུས་ཐོབ་པ་དེ་གནོད་པ་ལུང་པ་གང་ཆགས་སོང་བ་རེད་བ། ཁོ་དུད་འགྲོ་ལས་སྡུག་རུ་འགྲོ་སོང་བ། ད་དེ་གི་ང་ཚོ་འཆི་སྟེ་ཡང་དག་འབྱོར་པ་ག་ལ་འགྱུར། ད་དེ་གི་དོན་དག་ཚོ་སྡོམ་བརྒྱབ་ན་ད་དེ་འདྲ་འདྲ་བོ་ཅིག་བྱེད་རྒྱུ་བྱས། ད་དེ་ནས་མར་དེ་ཇི་ལྟར་ཚེམ་བུ་མུན་ནག་སྤྲིན་རུམ་ན་ཟེར་དེ། བྱང་ཆུབ་སེམས་བསྐྱེད་པའི་སེམས་རྟེན་ལ་སྦྱར་ཡོད་པ་བྱས། ད་རྟགས་ལ་ང་ཚོ་འཆི་སྟེ་ཡང་དག་འབྱོར་པ་ག་ལ་འགྱུར་ཟེར་དལ་འབྱོར་རྙེད་དཀའ་བ་ལ་ཡར་སྦྱར་ནས་འགྲིག་གི་དེ་རེད་བ། ད་གང་ཡིན་ཟེར་ན། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་འདྲ་ཅིག་ཐོབ་པ་ལ། ག་རེ་བྱེད་དགོས་རེད་ཟེར་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་གཞིར་བཟུང་། སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་བརྒྱབ་ནས་དེ་འདྲ་བྱས་ནས་བྱེད་དགོས་ཀྱི་འདུག་བ། དེ་འདྲ་བྱས་ནས་ཨ་ནི་ཡོང་དགོས་ཀྱི་འདུག་བ། ད་དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། ད་དེ་འདི་ད་དེ་ནས་མར་ཨ་ནི། ག་རེ་ཟེར་དགོས་རེད། ང་རང་ཚོ་འདྲ་པོ་ད་འཇིག་རྟེན་པ་དེ་ཚོ་ལ་ནི་བསོད་ནམས་བསགས་ཡ་དང་ནི་དགེ་སེམས་བློ་སྐྱེ་ཡ་དེ་ནི་ཉི་མའི་སྐར་མ་ནང་བཞིན་རེད་ད་ཟེར་ནས་རེད་བ། དེ་ཤུགས་ཆེན་པོ་གསུངས་ཡོང་གི་འདུག་བ། དེ་བྱེད་དུས་རྟགས་དེ་ལ་ནི་དལ་འབྱོར་རྙེད་དཀའ་བ་ལ་ཡ་ཁོ་ཏག་ཏག་འབྲེལ་བ་འདུག་བ། འབྲེལ་བ་འདུག་བ། དེ་ནས་ད་ང་ཚོ་ལ་དལ་འབྱོར་རྙེད་དཀའ་བ་དེ། དགེ་སེམས་སྐྱེ་དཀའ་བ་དེ་ག་རེ་བྱས་ནས་རེད་ལབ་དུས་ཙམ་པ་འདི་གི་གསལ་པོ་གསུང་དགོས་རེད་ད། རེད་བ། ག་རེ་བྱས་ནས་ཡིན་ག་རེ་བྱས་ནས་རེད་ཟེར་སྐད་ཆ་དེ་དྲི་བ་དེ་སླེབས་ཀྱི་རེད་བ། འདི་གསལ་པོ་སླེབས་ཡོང་དགོས་རེད་ད། ད་ང་ཚོ་ཁོ་ཐོག་མ་མེད་པ་ནས་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་ནས་ཁོ་དེ་ནས་བསམ་རྒྱུ་སྡིག་པ་དང་ཨ་ནི་ག་རེ་ཟེར་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་མ་གཏོགས་མེད་པ་བྱས་ནས་དེ་འདྲ་བྱས་ནས་རྐྱང་ལངས་ཤོར་ནས་རྐྱང་ལངས་ཤོར་ནས་ངན་ལང་འདྲ་པོ་ཅིག་མར་ཤོར་ནས་ཐ་མ་ཉིས་ཐག་འཐེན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 ་ནས་ཨ་ནི་ཁོ་ངན་ལང་ཅིག་ཤོར་ནས་དེ་ནས་རྦད་དེ་ག་རེ་ཟེར་དགོས་རེད། ཀླད་པ་ནང་ལ་འདི་འདྲ་ངན་ལང་ཤོར་ཚར་སོང་ན་འདི་ཧ་ཅང་བཅོས་ཁག་པོ་འདུག་བ། ཧ་ཅང་བཅོས་ཁག་པོ་འདུག་བ། དེ་ཐ་མ་ཉིས་ཐག་གི་དེ་ངན་ལང་ཤོར་མཁན་གྱི་མི་དེ་ཚོ་ར་སྨན་བཅོས་བྱེད་ཁག་པོ་ཞེ་དྲག་འདུག་བ། ད་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་བྱས་ཙང་ང་ཚོ་མཐུན་རྐྱེན་དེ་ཉུང་ཉུང་བྱས། འགལ་རྐྱེན་སྟོབས་ཆེན་པོ་ཞེ་པོ་ཅིག་གི་ཁོ་རུ་འཛིན་བསྡད་ཡོད་དུས་ད་དེ་སེང་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བླང་དོར་གྱི་གནས་མཐོང་བའི་ཨ་ནི་དགེ་སེམས་སྐྱེ་ཡ་དེ་ཉི་མའི་སྐར་མ་ནང་བཞིན་རེད་ད་ཟེར་གསུང་གི་འདུག་བ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། བློ་འཇུག་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཟེར། ད་དེ་གི་ང་ཚོ་སེམས་བསྐྱེད་སྐྱེ་བའི་སེམས་རྟེན་ལ་བྱ་ཡོད་པ་བྱས་རོ། བྱང་ཆུབ་ཀྱི་སེམས་སྐྱེ་བའི་སེམས་རྟེན། ད་ང་ཚོ་ལ་ད་ལྟ་ དལ་འབྱོར་མི་ལུས་ཐོབ་པ་ཡོད་དུས། སངས་རྒྱས་ལ་དམིགས་པའི་དད་པ་ཡང་འདུག་བ། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་རྗེས་སུ་ཡི་རང་དང་དེ་འདྲ་བའི་གུས་པ་ཡང་དེ་འདྲ་ཏོག་ཙམ་ད་སྐྱེ་གི་འདུག་བ། ཁོ་ཡོན་ཏན་མཐོང་གི་ཡོད་རེད། ཐོས་ཀྱི་ཡོད་རེད། མཇལ་གྱི་ཡོད་རེད། རེད་བ། ཁོ་རྒྱལ་བ་ལ་ནི་དམིགས་པའི་དད་པ་ཡང་འདུག་བ། ད་ག་ནང་བཞིན་གྱི་སེམས་ཅན་ལ་དམིགས་པའི་སྙིང་རྗེ་ཡང་སྙིང་རྗེ་ཕུན་སུམ་ཚོགས་པ་ཅིག་སྐྱེ་གི་འདུག་བ། ད་ཞེ་པོ་ད་བྱེད་ཐུབ་པ་མ་རེད། ཨ་ཁ་ཨ་ཁ་བསམ་སྐྱེ་གི་འདུག་བ། ད་འདི་དེང་སང་ནད་ཡམས་འདི་གི་མི་མང་པོ་གྲོངས་དུས་ཅིག་མི་ཚང་མ་ཅིག་ཡོང་གི་འདུག་བ། ཨ་ཁ་ད་མི་མང་པོ་ཞིག་གྲོངས་འགྲོ་འདུག་སྙིང་རྗེ་གང་དྲག་ད་བྱེད་ཡ་ནི་ཁྱད་མི་འདུག་བ་རོ། ད་སྨོན་ལམ་འདྲ་བོ་རྒྱབ། གཟུངས་སྔགས་འདྲ་བོ་བགྲང་། གདུང་སེམས་མཉམ་སྐྱེད་བྱེད་ཡ་མི་འདུག་བ་རོ། ད་དེ་དུས་ཚོད་དྲངས་ཏེ་བྱང་ཆུབ་ཀྱི་སེམས་སྐྱེས་ན་ཁོ་སྐྱེ་ཡ་གི་ང་ཚོ་ལ་ཕ་གི་ལ་རྒྱུ་ཚོགས་འདྲ་བོ་གཅིག་གཅིག་འདུག་བ། དེ་ཚོ་ནང་སེམས་གང་ལ་དེ་དང་རྗེས་མཐུན་པའི་ང་ཚོ་སྙིང་རྗེ་དང་དད་པ་དང་བཟོད་བསྲན་དང་། ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་རྗེས་སུ་ཡི་རང་བྱེད་ཡ་གི་དེ་འདྲའི་བསམ་བློ་འདུག་བ། ད་དུས་ཚོད་དྲངས་ཏེ་བྱང་ཆུབ་ཀྱི་སེམས་སྐྱེ་ཡ་གི་སེམས་རྟེན་ཆགས་ཡོང་དགོས་དེ་རེད། སེམས་རྟེན་ཆགས་དགོས། ད་དེ་བྱེད་དུས་དེ་གི་ཨ་ནི་སེམས་རྟེན་ཡང་བརྟན་གྱི་ཡོད་རེད། རྟགས་དེ་ཨ་ནི་ལུས་རྟེན་དེ་ཨ་ནི་ང་ཚོ་ད་ལྟ་གོ་སྐབས་དེ་མ་ཤོར་བ་མ་བྱས་ན་ཡང་ཡང་ཨ་ནི་ཡོང་ཡ་གི་དཀའ་ལས་ཁག་པོ་ཡིན་པ་ཡང་བསྟན་གྱི་ཡོད་རེད། དེ་རེད། རེད་འདུག་བ། ད་དཔེ་དེ་སྙིང་རྗེ་པོ་ཞིག་འདུག་བ། ད་མཚན་མོ་མུན་ནག་སྤྲིན་རུམ་ན། ང་ཚོ་ཉིན་མཚན་གཉིས་ནང་ནས་མཚན་གྱི་དུས་ཚོད་ལ་ཡ། ད་ནག་ཁུང་ནག་རྐྱང་རེད་འདུག་བ། རེད་བ། ད་ད་ལྟ་ཁོ་ཚོ་དེ་བསོད་ནམས་ཚེ་རིང་ཁོ་བསྡད་ས་ཀ་ལི་ཧྥོར་ནི་ཡ་དུ་བ་ད་ཕལ་ཆེར་ས་རུབ་ཚར་ནག་ཁུང་ཆགས་བསྡད་ཡོད་རེད། ང་ཚོ་དུ་བ་ཉི་མ་ཁྲ་ལྡིང་ལྡིང་བཞག་འདུག་བ། རེད་བ། ད་དེ་གི་ནག་ཁུང་ནང་ལ་ད་དེ་ནས་སྤྲིན་ནག་དེ་འདྲ་འཁྲིགས་ནས། སྤྲིན་ནག་དེ་འདྲ་འཁྲིགས་ནས་དེ་གི་གསེང་དུ་བ་ནི་ཁོ་ད་གློག་འཁྱུག་གི་ཡོད་རེད་བ། གློག་འཁྱུག་ནས་ཨ་ནི་ཁྲ་ཆིལ་ཅིག་བྱེད་ཀྱི་འདུག་བ་རེད་བ། དེ་ལ་གློག་འགྱུ་བ་ཟེར་དགོས་རེད་ད། ད་དུས་ཚོད་དེ་ཡང་གློག་འགྱུ་བ་དེ་ཁྲ་ཆིལ་བྱེད་ཡ་དེ་སྐད་ཅིག་གཅིག་ཚག་ཟེར་ལམ་སང་ཁོ་ཡལ་འགྲོ་གི་འདུག་བ་རེད་བ། ཚག་ཟེར་ལམ་སང་ཡལ་དུས་ང་ཚོ་ནག་ཁུང་ནང་ལ་ཅིག་ཏེས་ཏེས་ཅིག་འཁྱུག་ཅིག་མཐོང་གི་འདུག་བ། འོ་དེ། ཏེས་ཏེས་ཁང་པ་འདྲ་པོ་དང་དེ་ཚོ་ཏེས་ཤིང་སྡོང་འདྲ་པོ་ཚོ་འཁྱུག་འཁྱུག་མཐོང་གི་འདུག་འདི་གསུང་དགོས་རེད། སྐད་ཅིག་རང་སྣང་སྟོན་པ་ཟེར་ཡ་དེ། རེད་བ། ད་དེ་ནང་བཞིན། ད་དེ་ནང་བཞིན་ང་ཚོ་ཤེས་རྒྱུད་དེ། ཤེས་རྒྱུད་དེ། མཚན་གྱི་གནས་སྐབས་ཀྱི་ནམ་མཁའ་ནང་བཞིན་བསམ་བློ་བཏང་རོགས། མཚན་གྱི་གནས་སྐབས་ཀྱི་ནམ་མཁའ་ནང་བཞིན་བསམ་བློ་བཏང་། ད་དེ་ནང་ལོགས་ལ་དེ་ནས་མུན་པ། མཚན་གྱི་ཨ་ནི་ནག་ཁུང་། མུན་ནག་དེ་ཨ་ནི་ཐོག་མ་མེད་པ་ནས་བླང་དོར་གྱི་གནས་སྒྲིབ་བསྡད་མཁན་གྱི་མ་རིག་པའི་མཐུག་པོ་ཚང་བསྡད་སོ་རེད། རེད་བ། གཞི་རྟེན་དེ་འདྲ་རེད་པོ་བྱས། ད་དེ་ནང་ལས་དེ་ལ་ཡ་ཨ་ནི་ཁོ་སྤྲིན་ནག་མང་པོ་འཁྲིགས་ནས། སྤྲིན་ནག་དེ་ཚོ་ད་སྡིག་སྒྲིབ་རེད། སྡིག་སྒྲིབ་སྡིག་པ་སྟོབས་ཆེན་པོ། མཚམས་མེད་ལྔ་མི་དགེ་བཅུ་དེ་འདྲ་བྱས་བཞག་གི་སྡིག་སྒྲིབ་མང་པོ་ཞེ་པོ་ཅིག་ད་དེ་ནས་ཡ། དེ་ཚོའི་འདྲ་པོ་དེ། སྤྲིན་ནག་པོ་དེ་ཚོ་རེད། ད་དེ་འདྲ་ཡོད་ས་གི་གསེང་དེ་བ་ནས་ཨ་ནི། དེ་འདྲའི་གནས་སྟངས་དེ་འདྲ་ཅིག་གི་ཤེས་རྒྱུད་དེ་འདྲ་ཅིག་ཡིན་ས་གི་གང་ཟག་ཅིག་གིས་ཨ་ནི་ད་བླང་དོར་གྱི་གནས། རེད་བ། བླང་དོར་གྱི་གནས་ང་ཚོ་ཕ་གི་ལ་ཤེས་པའི་ཨ་ནི་དགེ་སེམས་སྐྱེ་ཡ་དེ། ད་ཧ་ཅང་གི་ད་དཀོན་པོ། རེད་བ། ད་དེ་ཨ་ནི་དེ་ཡང་ང་ཚོ་སངས་རྒྱས་མཐུ་ཡི་རྒྱ་ལམ་ན་ཟེར་ཡ་དེ། སངས་རྒྱས་ཀྱི་ཐུགས་རྗེ་འཕྲིན་ལས་དེ་འབད་མེད་ལྷུན་གྲུབ་རེད། ད་དེ་གི་ཨ་ནི་བྱིན་རླབས་ག་དུས་ན་སྒོ་འདྲ་པོ་ཕྱེ་བཞིན་ཡོད་རེད། ད་དེ་གི་ཤུགས་ཀྱིས་ཨ་ནི་ང་ཚོ་ལ་ཡ་སྦུ་ཆག་འདྲ་པོ་ཅིག་ཐེབས་ནས་ཨ་ནི་དགེ་སེམས་སྐད་ཅིག་མ་གཅིག་འདྲ་པོ་ཞིག་ད་ཕྱུགས་སུ་ཕྱུགས་སུ་འདྲ་པོ་ཞིག་ཨ་ནི་སྐྱེ་གི་རེད་ཟེར་བ། ད་གང་ཤེས་ང་ཚོ་ནག་ཁུང་ནང་ལ་བསྡད་ནས་ཨ་ནི་གཟུགས་མཐོང་ཡ་དཀའ་ལས་ཁག་པོ་འདུག་བ། དེ་ནང་བཞིན་བླང་དོར་གྱི་གནས་སྒྲིབ་ཡོང་མཁན་གྱི་མ་རིག་པའི་རྨོངས་པས་འཐིབས་པ་ཡིན་དུས་ཙང་ནས་ད་ང་ཚོ་ལམ་གཙོ་ནང་གསུམ་ནང་ཡོང་གི་ཡོད་རེད་བ། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་གསུངས་རེད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་བསྡད་ཡོད་དུས་ད་བླང་དོར་གྱི་གནས་མཐོང་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། མི་མང་ཆེ་བ་ལས་ང་ཚོ་དེ་ག་རེ་ཟ། བྱེད་དགོས་ཡ་གི་བསླབ་བྱ་ཡག་པོ་ཅིག་བརྒྱབ་ན་ཞེ་དྲག་ཀླད་པ་ནང་འཛུལ་གི་མི་འདུག་ཁོ་སྡུག་པ་ཅིག་བརྒྱབ་བཞག་ན་མང་འཛུལ་གི་འདུག་ལས་སླ་པོ་འཛུལ་གི་འདུག་དེ་ཚོ་གིས་ཁོ་ཤུགས་རྐྱེན་མང་སྤྲད་ཐུབ་ཀྱི་འདུག་ཡག་ཅིག་བརྒྱབ་བཞག་ན་ལས་སླ་པོ་ཤུགས་རྐྱེན་ཐེབས་མི་འདུག་རེད་བ། དེ་དཀའ་ལས་ཁག་པོ་འདུག་ཨོ་ད་འདི་གནས་སྟངས་འདི་ཐུག་འདུག་ཁོ་ཐུག་ས་དེ་རེད། ཁོ་སྤྱོད་འཇུག་གི་དེ་ཏག་ཏག་ང་ཚོ་དེང་སང་གི་འཇིག་རྟེན་ཁ་ལ་མར་སྦྱར་བྱས་ན་ཁོ་ཏག་ཏག་འདུག་བ། ད་དེ་གི་ང་ཚོ་ག་ཡིན་ན། ད་གང་བྱས་འདི་རེད་དོ། ང་ཚོ་དེ་དགེ་སེམས་མི་སྐྱེ་ཡག་གི་དེ་གནད་འགག་གཅིག་དེ། རྒྱུ་ཡི་སྡུག་བསྔལ། ཟག་བཅས་ཀྱི་ཚོར་བ་འཕྲལ་སེལ་གྱི་བདེ་བ་དེ་འདྲ་ལས་ཕར་མགོ་འཁོར་ནས། རེད་བ། དེ་འདྲ་ཅིག་ལ་མགོ་འཁོར་ནས། ད་དངུལ་འདྲ་པོ་བསགས་པ་ཡིན་ན་ང་ཚོ་ ཟག་བཅས་ཀྱི་ཚོར་བ་དེ་བ་རྒྱུ་སྡུག་བསྔལ་དེ་ཁོ་ཚོར་མང་ཡོད་རེད་བ། རྒྱུ་སྡུག་བསྔལ་མང་ཡོད་རེད་བ། ད་རྒྱུ་སྡུག་བསྔལ་ཁོ་ཕྱི་དངོས་པོ་ལ་བརྟེན་པའི་རྒྱུ་སྡུག་བསྔལ་ག་ཚད་ཉམས་སུ་མྱོང་ཁ་བྱས་ན་ཡང་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན། སེམས་ལ་དོ་ཕོག་བཏང་གི་འདུག་བ། སེམས་ལ་དོ་ཕོག་བཏང་ནས་སེམས་མ་སྐྱིད་པ་བཟོ་ཡོང་གི་འདུག་བ། པ་ར་ཆེ། སེམས་མ་སྐྱིད་པ་བཟོས་ནས་ད་སེམས་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་འདུག་བ། ད་དེ་འཕྲད་ཡོང་དུས་གདོང་ལེན་བྱེད་མ་ཤེས་ནས་ཨ་ནི། ཤཱཀྱ་ཁོ་རང་ཨ་ཁང་ནང་འཛུལ་ནས་ཨ་རག་རྒྱག་རྩིས་གཏོང་བཞག་གི་འདུག་བ། དེ་རིགས་རེད་འདུག་བ། ཨ་ནི། མི་ཁ་ཤས་ཐ་མག་རེ་ཞེ་པོ་འཐེན་གི་འདུག་ཨུ་རུ་ན་ད་ནི་ཧུ་ཧུ་ཟེར་ཐ་མག་འཐེན་གི་འདུག་ཐ་མག་འཐེན་ན་སྐར་མ་ཁ་ཤས་ཅིག་ཡང་དེ་སངས་གི་ཡོད་ས་རེད་བ། རེད་བ། ད་དེ་དང་དེ་བཞིན་གྱི་ད། ང་ཚོ་ཌྲག་དེ་འདྲས་ཀྱི་བཟོས་བཞག་མཁན་གྱི་རྫས་ངན་དེ་འདྲས་སྨན་རྫས་དེ་འདྲས་མང་པོ་ཟ་ཡ་འདུག་བ། སེམས་པ་ཏོག་ཙམ་ཡ་གནས་སྐབས་གནས་སྐབས་གུ་ཡངས་པོ་ཆགས་ཡ། ད་དེ་འདྲས་མ་ཟ་མཁན། ད་ལྟ་ང་ཚོ་སེམས་ལ་དཀའ་ངལ་ཡོད་མཁན་ཕྱི་ལོགས་ལྟ་ན་མི་འདྲ་ཆགས་ཆགས་ཚིག་ཐོ་ཁ་བོ་དེ་ཚོ་ཟ་མཁན་ཕོ་མོ་ཅིག་དེ་ཆགས་བསྡད་འདུག་བ། དེ་ཆགས་བསྡད་ཡོད་ཁོ། ད་ནག་ཚོང་ཁོ་ཚོར་ད་དངུལ་ཡོད་ན་ག་ཡིན་ན་རག་གི་ཡོད་དུས་རྒྱ་ལོ་ནས་ཁོ་ནག་ཚོང་བརྒྱབ་ནས་དེ་ཚོ་ཁྲིམས་མཐུན་ཡོད་མ་རེད། ཁྲིམས་མཐུན་མེད་པ་དེ་ཚོས་ཁོ་ཚོ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་རེད། དེ་རེད། ད་ད་ག་རང་རེད། འདི་གི་ང་ཚོ་འཇིག་རྟེན་བསོད་ནམས་བློ་གྲོས་དེ་འབྱུང་ཡག་གི་དགེ་སེམས་བླང་དོར་གྱི་གནས་མཐོང་བའི་དགེ་སེམས་སྐྱེ་ཡག་གི་ད་ཧ་ཅང་གི་ནི་སྐྱེ་དཀའ་བ་དང་དཀོན་པོ་ཡིན་དུས་ད་དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་རྟག། སོ་སོ་གི་བླང་དོར་གྱི་གནས་མཐོང་བའི་དགེ་སེམས་དེ་དུས་རྟག་ཏུ་ཉམ་ཆུང་ཆུང་བྱས་ནས་ཁོ་ལྷག་བསྡད་ཀྱི་འདུག་བ་ཟེར་བ། སོ་སོ་ཤེས་རྒྱུད་ལ་ག་དུས་ཡིན་ན་ཁོ་པས་ཅིག་ཉོན་མོངས་དང་ཨ་ནི་ཅིག་ངན་གོམས་ཤོར་དེ་ཡང་འདུ་ཚོ་དྲངས་ཏེ་ཁོ་ཡར་ཁྱོར་ནས་ཡར་ཁྱོར་ནས་ང་ཚོས་བསམ་བློ་ཡག་པོ་བཏང་དགོས་ཟེར་ས་དེ་མར་མནེམ་ཡོང་གི་འདུག་བ། མནེམ་ཡོང་གི་འདུག་བ། ད་མནེམ་ཡོང་གི་འདུག་ད་དེ་གིས་ང་ཚོ་ག་ཡིན་ན། འདི་ཡི་གེ་རྟགས་ལས་ང་ཚོ་དལ་འབྱོར་རྙེད་དཀའ་བ་ལ་ཡ་བྱ་ཞུ་ཞུ་བ་བྱས། དེ་ནས་དེ་གིས་ད་ཤུགས་ལས་ད་ལྟ་ང་ཚོ་ད་དུས་ཚོད་གཅིག་གཅིག་དེ་འདྲ་ཆགས་དགོས་ས་རེད། ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་མར་བྱེད་དུས་ཙམ་པ་ནས་དལ་འབྱོར་གྱི་མི་ལུས་ཐོབ་པའི་ད་ལུས་དེ། ང་ཚོ་ལོ་20་ཙམ་བར་དུ་ནི་སྤུ་གུ་བསམ་བློ་རེད་དོ། ག་གེ་ཅིག་སྤྱིར་བཏང་འདི་འདྲའི་མི་ནི་20་ཐལ་སོང་རེད་བ། གུང་ཐང་ཚང་གི་སྤྱིར་བཏང་འདི་འདྲའི་མེད་པ་འགྲོ་བ་བྱས་ནས་ལོ་20་ཡུག་རྫོགས་ཚར་ད། རེད་བ། རྫོགས་ཚར་རེད། ད་དེ་ནས་ད་མི་ལུས་འདི་ཁོ་མི་ཚེ་མི་གི་ཚེ་ཚད་འདྲ་བོ་དེ་ཅིག་ནུས་པ་ཡོད་ས་འདྲ་བོ་དེ་ད་20་ནས་40་ཙམ་བར་དུ་ཡང་ན་50་བར་དུ། དེ་ནས་60་ཡར་གྱི་ན་ད་སྐྱོར་སྐྱོར་སྐྱོར་འགྲོ། དེ་ནས་ཞེ་དྲག་མི་འདུག་བ། ཡང་ཕར་འགྲོ་རན་འདུག་བ། འཇིག་རྟེན་ཕྱི་མ་ལ་ཕར་འགྲོ་རན་གྱི་འདུག་བ། དེ་བྱེད་དུས་དུས་ཚོད་ཐུང་ཐུང་རེད་འདུག་བ། དུས་ཚོད་ཐུང་ཐུང་རེད་འདུག་བ། ད་ལོ་དེ་ནས་20་ནས་40་བར་དུ་བྱས་པ་ཡིན་ན། རེད་བ། ལོ་20་རེད། རེད་བ། 50་བར་དུ་བྱས་ན་ལོ་30་རེད། 60་བར་དུ་བྱས་ན་ལོ་40་རེད། ད་དེ་ནས་ཡང་ཞེ་དྲག་མི་འདུག་བ། ད་ལོ་40་དེ་སྐྱེ་བ་ཐོག་མ་མེད་པ་གི་དུས་ཚོད་འདི་ནང་ལ་མར་བསྒྲིལ་ཡོང་དུས། ཨ་ནི་ད་གིན་ཡི་གེ་མཚན་མོ་མུན་ནག་ནང་ལ། མཚན་མོ་མུན་ནག་གི་སྤྲིན་རུམ་ནང་ལ་ང་ཚོ་གློག་འགྱུ་སྐད་ཅིག་གཅིག་ཁྲ་ཆེམ་གཅིག་གཅིག་སྐད་ཅིག་གཅིག་བྱས་པ་འདི་ཚོ་འདྲ་པོ་ཆགས་འགྲོ་གི་འདུག་བ། ང་ཚོ་དེ་མི་ཚེ་འདི་རྒྱུན་རིང་པོ་རེད་ཞེ་པོ་ཅིག་ཡོད་བསམ་བསྡད་རེད་བཞུ་རོགས། ད་ཕར་ད་ང་འགྲོ་དགོས་མ་རེད། ཤི་གི་མ་རེད་བསམ་ནས་དེ་ལྷག་བསྡད་ཡོད་རེད་བ། ལྷག་བསྡད་ཡོད་རེད་བ། ད་ནད་ཡམས་དེ་གི་ད་ལོ་ན་ནིང་ལས་ཨ་རི་ཡིན་ན་མི་ས་ཕྱེད་ཀ་ལྷག་དེ་འདྲ་འདི་རུ་ཕྱིན་ཡོད་རེད། དེ་ནང་བཞིན་བིར་ཛལ་རེད། ཁོང་ཚོ་དེ་འདྲ་ཨི་ཊ་ལི་རྒྱ་གར་རེད། མི་ད་དུ་བརྒྱ་ཕྲག་ཁྲི་ཕྲག་མང་པོ་འདི་རུ་ཕྱིན་ཡོད་རེད། མི་ཚང་མ་ང་དེ་ཁོ་ཚོ་འདི་ཚོ་དེ་འདྲ་ཤེས་ཀྱི་རེད་བསམ་པའི་འཆར་གཞི་རྩ་ནས་ཡོད་མ་རེད་ཁོ་ཚོ་ལ་རེད་བ། འཆར་གཞི་མེད་པ་ཅིག་བསམ་ཡུལ་ལས་འདས་པ་ཅིག་ཁོ་ཚོ་ལ་འཕྲད་སོང་བ། དེ་ནང་བཞིན་གནས་སྟངས་དེ་ན་ང་ཚོའི་གཅིག་པ་བསྡད་ཡོད་རེད་ད། ང་ཚོའི་གཅིག་པ་བསྡད་ཡོད་རེད་མ་གཏོགས་ང་ཚོའི་གནས་སྟངས་དེ་གི་ཕྱི་ལོགས་ལ་ཡོད་མ་རེད། དེ་ནང་ལོགས་ཚུད་བསྡད་ཡོད་ད་ཁོ། ཁོ་ཚོ་ནང་བཞིན་བསམ་བློ་དེ་འདྲ་འདྲ་བ་ཞིག་བཏང་འགྲོ་བསྡད་ཡོད་རེད་བ། གནས་སྟངས་དེ་ཁོ་ཚོ་ལ་གནས་སྟངས་བྱུང་བ་དེ་ནང་བཞིན་གང་བྱུང་བ་དེ་ང་ཚོ་གང་ལ་སྔ་ཕྱི་མ་གཏོགས་ཡོང་ཡ་ཆགས་བསྡད་ཡོད་རེད། ད་དེ་བྱེད་དུས་ད་ཁོ་ཐུང་ཐུང་ཞེ་པོ་ཆགས་སོང་བ། ཏག་ཏག་ཁོ་རང་དེ་ག་རེ་ཟེར་དགོས་རེད། མཚན་མོའི་མུན་ནག་སྤྲིན་རུམ་ནང་ལ་ད་གློག་འགྱུ་སྐད་ཅིག་སྟོན་པ་ནང་བཞིན་ང་ཚོའི་གི་མི་ཚེ་དེ་དལ་འབྱོར་ཐོབ་པའི་དུས་ཚོད་དེ་སྐད་ཅིག་གཅིག་འདྲ་པོ་ཆགས་ཀྱི་འདུག་བ། ད་དེ་བྱེད་དུས་སངས་རྒྱས་གོ་འཕང་སྒྲུབ་ཡ་གི་བསམ་བློ་བཏང་ནས་བྱང་ཆུབ་སེམས་སྒོམ་ཡ་དེ་ལ་སྐད་ཅིག་མ་གཅིག་མ་གཏོགས་མེད་མཁན་འདྲ་པོ་ཆགས་ཡོང་གི་འདུག་བ། དུས་ཚོད་ཐུང་ཐུང་རེད་འདུག་བ། རེད་བ། ད་ངས་འདི་ང་ཚོ་ག་ཚོད་རྩ་ཆེན་པོ་བྱེད་དགོས་ས་རེད། ག་ཚོད་དམ་འཛིན་བྱེད་དགོས་ས་རེད། ག་ཚོད་ཚུར་འདི་བཙིར་དགོས་ས་རེད། བརྩོན་འགྲུས་ཨེ་ནི་ག་ཚོད་ཨེ་ནི་བརྩམ་དགོས་ས་རེད། འདི་ན་སོ་སོ་ད་ལྟ་ཡ་རེད་འདུག་བ། འདུག་བས། ཛ་དྲག་བྱེད་དགོས་ས་རེད། འདི་འདྲའི་ལྷོད་ལྷོད་བྱས་ནས་བྱས་ན་འགྲིག་ས་རེད། འདི་ལྟ་ཡ་རེད་འདུག་བ། ད་དེ་གི་ང་ཚོ་འདི་རེད་ཤག་ཁ་ས་རྒྱལ་ཚབ་ཆེན་པོ་ཞི་བ་ལྷ་གི་འདི་ན་མ་འདི་རེད་འདུག་བ། ཁ་ས། ད་དེ་འདྲའི་གི་ང་ཚོ་ཐོག་མ་མེད་པ་ནས་སྡིག་པ་སྟོབས་ཆེན་པོ་ཞེ་པོ་ཅིག་ཁོ་བསགས་ནས་ཨ་ནི་ངན་གོམས་ཤོར་བསྡད་ཡ་གི་ད་ན་ཚ་འདྲ་བོ་དེ་བཅོས་དགོས་ཀྱི་རེད་བ། ད་བཅོས་དགོས་ཀྱི་ཡོད་དུས་ད་བཅོས་ཐབས་དངོས་གནས་དྲང་གནས་ད་ག་བ་ག་ཅིག་གིས་བཅོས་ཐུབ་ཡ་མེད་པ་རེད་དེ་རེད་བ། ཁོ་སྨན་དུ་མ་ཟད་ན་སྨན་ཨ་ནི་ནུས་པ་ཆེན་པོ་རེད་བ། ནུས་པ་ཆེན་པོ་ཁོ་ཕན་རླབས་ཆེན་པོ་ཅིག་བསྟེན་དགོས་ཀྱི་རེད་ཟེར་བ། ཁོ་དུས་ཚོད་ཐུང་ཐུང་ཛ་དྲག་ཆགས་བསྡད་ཡོད་རེད་བ། སྐད་ཅིག་མ་གཅིག་མ་གཏོགས་མེད་པ་ཡིན་དུས། ད་དེ་ལ་ཁྱེད་རང་མིག་བཙུམ་ནས་ཨ་ནི་བྱང་ཆུབ་སེམས་སྒོམ་ཤོག་ཟེར་ད་རེད་བ། འཇོན་ན་མ་འཇོན་ན་ཁྱོད་རང་བྱང་ཆུབ་སེམས་སྒོམ་ཤོག་གསུངས་ཟེར་འདུག་དེ་རེད་བ། ད་དེ་ད་གིན་ཡི་གེ་སྐོར་ར་བརྒྱབ་ནས་ཅིག་སྐྱེས་བུ་ཆུང་ངུ་གི་ལམ་རང་མཚན་པ་ཅིག་སྒོམ། མངོན་མཐོ་ཙམ་ལ་རེ་བ་བརྒྱབ། ཡང་དེ་སྐྱེས་བུ་འབྲིང་གི་ཡི་གེ་ཐར་པ་ཙམ་ལ་རེ་བ་བརྒྱབ་ནས་མ་བསྡད་ཟེར་བ། དེ་ཁོ་རང་ད་ད་ལྟ་གོ་སྐབས་རེད་ད། རྒྱ་ཆེ་ཆོམ་ཆེ་བྱས་ནས་ཁྱེད་རང་ཐག་བཅད་ནས་མིག་བཙུམ་ནས་ད་བྱང་ཆུབ་སེམས་རང་སྒོམ་ཤོག་ཟེར་བ། ག་རེ་བྱས་ནས་ལབ་ན། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མེད་པ། བགེགས་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། རེད་བ། བསྐལ་པ་དུ་མར་རབ་བསྒོམས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འོ་དེ། ད་འདི་གི་སེམས་ཤུགས་ཆེ་བོ་སྤར་གི་འདུག་བ། ད་ཁྱེད་རང་ད་གིན་ཡི་གེ་ཚེམ་བུ་མུན་ནག་སྤྲེལ་རུས་འཁྲིགས་པ་ནང་བཞིན་ང་ཚོ་ཤེས་རྒྱུད་དེ་ནི་ཉོན་མོངས་དང་སྡིག་པས་བཏུམས་བྱས་བསྡད་ཡོད་རེད། རེད་དེ། སེམས་ཤུགས་ཆག་གི་མ་རེད། དེ་ཁྱེད་དེ་ལས་ང་ལ་ཡ། ཁྱེད་རང་ལ་བཅོས་ཐབས་འདུག་མ་སོང་ན། ཨ་ནི། ཁོ། གནད་འགག་ཆེན་པོ་ཅིག་ཁྱོད་ལ་མ་ངས་ལབ་ཡ་ཡོད་ཟེར་བ། ད་ག་རེ་བྱེད་དགོས་རེད་ལབ་ན། ད་སྡིག་པ་སྟོབས་ཆེན་པོ་ཁྱོད་རང་དེ་འདྲའི་དངོས་གནས། ཤེས་རྒྱུད་ལ་ཨ་ནི་ཚང་བཞག་འདུག་ཡིན་ན་ཡང་ད། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཁྱོད་རང་བསྒོམས་པ་ཡིན་ན། སྡིག་པ་དེ་གས་དེ་སྐད་ཅིག་གཅིག་གིས་རེད་བ། ཨ་ནི། བསལ་བཞག་གི་རེད། ད་དེ་མ་ཡིན་པ་ཁྱོད་རང་དགེ་བ་ཆ་ངེས་ཆུང་ངེས་དེ་འདྲའི་ཨ་ནི་ཉམས་ལེན་བྱེད་ག་བྱེད་ན། རེད་བ། སྡིག་པ་སྟོབས་ཆེན་པོ་དེ་ཚོ་དག་ཐུབ་ཀྱི་མ་རེད། གཞོམ་ཐུབ་ཀྱི་མ་རེད། སྡིག་པ་དེ་གས་དེ་མ་ཅིག་ཨ་ནི། དག་མ་ཐུབ་པ་ཡིན་ན་བླང་དོར་གྱི་གནས་མཐོང་བའི་ཤེས་རབ་ཀྱི་བློ་གྲོས་རྒྱས་ཀྱི་མ་རེད་རེད་བ། ད་ཅིག་སྦྱང་ག་བྱེད་ན་ཡང་ང་ཚོ་དཔེ་ཆ་ན་ཡོད་བ། དེ་ནས། ཟིན་ན་ཚིག་མི་ཟིན། རེད་བ། བློ་འཛིན་ར་བྱེད་ག་བྱེད་ན་ཅིག་ག་ཚོད་སྐྱོར་བྱེད་ན་ཅིག་བློ་ལ་སླེབས་རྒྱུ་མེད་དེ་མཁན། ཨ་ནི་དོན་དག་བསམ་བློ་ཞིག་བཏང་ག་བྱེད་ན་བསམ་ན་དོན་མི་གོ། ག་ཚོད་བསམ་བློ་བཏང་ན་གཅིག་པ་གཅིག་རྐྱང་སྐོར་ར་སྐོར་ར་འཁོར་བསྡད་ཞིག་འདུག་ཞིག་ཁོ་ལྕགས་ཕུད་རྣོ་མེད་མཁན་གྱི་རྡོ་ཨི་ཁུང་སྤུངས་ནས་བརྐོ་བསྡད་ན་ག་གེ་ཅིག་རྡོ་ཕར་ཨི་ཁུང་དོན་ཡ་མི་འདུག་བ། དེ་ནང་བཞིན་བྱས་ནས་བསམ་ན་དོན་མི་གོ། ད་ཅིག་སྒོམ་ག་བྱེད་དགོས། སྒོམ་ན་རྒྱུད་ལ་མི་སྐྱེ། རེད་བ། ད་དེ་ག་རེ་བྱས་པ་རེད་ལབ་ན། སྡིག་པ་སྟོབས་ཆེན་གྱིས་ཁོ་པ་ཤེས་རྒྱུད་སྡིག་པས་ཚོས་བསྡད་པ་ཡིན་དུས་དེ་ཏོག་ཙམ་གཙང་མ་བཟོས་ནས། ང་ཚོ་དེ་འཕྲུལ་ཆས་དེ་ཚོ་ཡོད་ཁོ། དེ་བ་ཅིག་བེད་སྤྱོད་བྱས་བྱས་བྱས་ནས་བྷའི་རུ་སི་འདྲ་པོ་དང་བཙོག་པ་དེ་འདྲས་ཁོ་ཚང་ནས་ཨ་ནི་པར་ཅིག་འགག་ནས་ལས་ཀ་བྱེད་ཀྱི་མི་འདུག་འོ་དེ་ནང་བཞིན་ང་ཚོ་གི་ཤེས་རྒྱུད་དེ་འདྲ་ཆགས་བསྡད་ཡོད་རེད་ད། སྡིག་པས་ཚོས་ནས་དེ་བ་འགག་ནས་ཨ་ནི་ཁོ་ལས་ཀ་ཡག་པོ་མ་བྱེད་མཁན་ཆགས་བསྡད་ཡོད་རེད། ནུས་པ་མེད་པ་མ་ཡིན་པ་བྱས་རེད་བ། ནུས་པ་མེད་པ་མ་ཡིན་པ་བྱས། ད་དེ་ཡིན་དུས་ཨ་ནི། ཁྱོད་རང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་དང་དེ་ནས་འགན་ལེན་འདྲ་པོ་གནང་ནས་རེད་བ། དེ་གིས་ཨ་ནི་ཁྱོད་རང་གི་ཤེས་རྒྱུད་ད་གིན་ཚེམ་བུ་མུན་ནག་སྤྲེལ་རུས་ནང་བཞིན་ཡིན་པ་དེ་དཔེ་ཁྲ་ལྷིང་འདྲ་པོ་ཞིག་བཟོ་དགོས་རེད་ད་ཟེར་བ། ད་དེ་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། བསྐལ་པ་དུ་མར་རབ་བསྒོམས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་པའི་ཕྱིར། ཐུབ་པའི་དབང་པོ་ཟེར་ན་ང་ཚོ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་རེད་བ། སངས་རྒྱས་རང་གི་མཚན་རེད། ད་རྣམས་ཟེར་དུ་མང་ཚིག་བྱས་ནས་ཐུབ་པའི་དབང་པོ། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས། ད་འགྲོ་བ་སེམས་ཅན་ཐམས་ཅད་ལ་ནི་ཕན་ཤོས་ཅིག་ཕན་ཐོགས་ཆེ་ཤོས་ཅིག་ད་མ་ཅིག་ཁོ་ཚོ་ལ་ལམ་སྟོན་ཅིག་བྱེད་དགོས་ཀྱི་འདུག་ད་དེ་ག་རེ་བྱེད་ག་རེ་ར་བྱེད་རྒྱུ་ཡོད་ན་བསམ་ནས་བསྐལ་པ་དུ་མར་རབ་བསྒོམས་མཛད་པ་ཟེར་ཡ་བྱ་དགོས་རེད། དེ་དུས་ཚོད་དེ་དུས་ཚོད་ཅིག་ལོ་དང་ཟླ་བ་མ་ཡིན་པ། བསྐལ་པ་ནས་བསྐལ་པ་བསྐལ་པ་ནས་བསྐལ་པ་རབ་ཏུ་དགོངས་པ་ཟེར་ཡ་དེ་དགོངས་པ་བཞེས་ཟེར་དུས་ཨ་ནི་བསམ་བློ་བཏང་བ་ཟེར་ད་ང་ཚོ་ཕལ་སྐད་བྱས་པ་ཡིན་ན། རེད་བ། དེ་དགོངས་བཞེས་གནང་ཟེར་དུས་བསམ་བློ་བཏང་བ་མཛད་པ་རེད། ཁོ་ཚོས་བསམ་བློ་བཏང་བཞག་ཟེར་བ། བསམ་བློ་བཏང་ནས་མཐའ་མའི་མཐའ་དོན་དེ་མཐའ་ག་རེ་བཅད་བཞག་ཟེར་ན། འདི་ཉིད་ཕན་པར་གཟིགས། བྱང་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་ཨ་ནི་ཕན་ཤོས་ཡིན་པ་དེ་ཁོ་ཚོས་གཟིགས་ཟེར་ཡ་དེ་ཧ་གོ་བ་བྱས་རེད་བ། ད་ཤེས་པ་བྱས་ཧ་གོ་བ་གཟིགས་ཟེར་ཡ་དེ་ཞེ་ས་རེད་བ། ཕན་ཤོས་དེ་འདི་ཡིན་པ་ཨ་ནི་གཟིགས་ནས་ཐག་བཅད་བཞག་ཟེར་བ། འོ་དེ། ད་ཚིག་དེ་ཞེ་པོ་འདུག་བ་རེད་བ། ད་དེ་བྱེད་དུས་ད་ཁྱེད་རང་ད་གིན་ཉག་ཅིག་ཉར་སྐོར་རེད་དེ། ག་རེ་ཟ། རྟགས་ལས་ང་ཚོ་སྡིག་པ་འདུ་བྱེད་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མེད་པ། བགེགས་ཆེན་གང་གིས་ཟིལ་གྱིས་གནོན་པར་འགྱུར་ཟེར་བ། དེ་དགེ་བ་དེ་ད་ང་ཚོ་ཕྱག་འཚལ་སྐོར་སྦྱོང་བྱས་དེ་འདྲའི་ཁ་འདོན་འདྲ་པོ་འདོན་དེ་འདྲ་བྱས་དེ་དེ་གི་རྩ་བ་ཉིད་ནས་ད་སྡིག་པ་དེ་གི་གླགས་འཁེལ་གི་མ་རེད་གསུང་གི་འདུག་བ་རོ། རེད་བ། དེ་གླགས་འཁེལ་གི་མ་རེད་ཟེར་ན་ཁྱེད་རང་སེམས་ཤུགས་འཕར་དགོས་མ་རེད། ཨ་ནི་ཆག་དགོས་མ་རེད། བྱང་ཆུབ་ཀྱི་སེམས་སྒོམ་ཤོག་ཟེར་བ། འོ་ད་དེ། ད་དེ་ནས་མ་ཨ་ནི་འདི་ཉིད་ཕན་ཤོས་ཡིན་པའི་ད་རྒྱུ་མཚན་རེད་བ། ཕན་ཤོས་ཡིན་པའི་རྒྱུ་མཚན་རྟགས་དེ་ང་ཚོ་སྡིག་པ་སྟོབས་ཆེན་པོ་ཤིན་ཏུ་ཨ་ནི་ད་མི་བཟད་པ་ཟེར་ཏེ་ང་ཚོ་ད་ལྟ་ཤིང་ཆུང་གི་འགྲེལ་པ་ནང་ལ་མི་བཟོད་པ་ཡང་གསུངས་བཞག་རེད་བ། མི་བཟོད་པ་ན་རོ་ན་རོ་བརྒྱབ་ནས། ད་དེ་མི་བཟད་པ་ཟེར་ཏེ་ང་ཚོ་ད་ལྟ་དེ་གི་ཁོ་རང་མི་བཟད་པ་བཞག་པ་ཡིན་ན་ཁོ་རྒྱུན་མ་ཆད་པ་རེད་བ། སྡིག་པ་སྟོབས་ཆེན་དེ་ཤེས་རྒྱུད་ལ་ཕར་ཁོ་ཚང་དེ་ཡ་དེ་ཁོ་ཐོག་མ་མེད་པ་ནས་ཁོ་དེ་ན་ལ་གནས་བཅགས་ནས་རྒྱུན་མཐུད་ནས་རྐང་རྐྱང་ལག་རྐྱང་བྱས་ནས་མ། ཤེས་པའི་རྒྱུན་གང་ལ་ཡོང་བསྡད་ཡ་དེ་ལ་སྦྱར་གི་འདུག་བ། མི་བཟད་པ་ཟེར། ད་མི་བཟོད་པ་ལ་སྦྱར་བ་ཡིན་ན་ཧ་ཅང་ཞེད་སྣང་ཚ་པོ། སོ་སོ་གི་ཤེས་རྒྱུད་ལ་སྡིག་པ་དེ་ལ་མ་བསམ་བློ་བཏང་བ་ཡིན་ན་ཞེད་དགོས་ཡ་དངངས་སྐྲག་ལངས་དགོས་ཡ་རེད་ཞིག་རེད་བ། ལས་འབྲས་ལ་ཡིད་ཆེས་ཡོད་ན་ང་འགྲོ་ས་དམྱལ་བ་མ་གཏོགས་མི་འདུག་བ་བསམ་དགོས་ཡ་རེད་ཞིག་རེད་བ། ང་འགྲོ་ས་དམྱལ་བ་མ་གཏོགས་མི་འདུག་བ་བསམ་ནས་ཁོ་ཡ་དངོས་གནས་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་དེ་འདྲ་སྐྱེ་དགོས་ཡ། འཇིགས་སྣང་སློང་ཡག་གི་སྐད་ཆ་རེད་བ། མི་བཟོད་པ་ཟེར་དེ། དེ་རྒྱུ་མཚན་གཅིག་རེད་བ། ཁོ་མཐའ་གཅིག་ཏུ་ཕན་པ་ཟེར་ཡག་གི་རྒྱུ་མཚན་དེ་གཅིག་བྱས། ད་དེ་ནས་མར་རྒྱུ་མཚན་གཞན་ཡང་ཡོད་རེད་ཟེར་བ། ག་རེ་ཡོད་རེད་ཟེར་ན། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། རེད་བ། ད་དེ་ནས་འདི་ནི་ཟེར་འདི་སྒྲ་དེ་བྱང་ཆུབ་སེམས་རིན་པོ་ཆེ་ལ་འཇུག་གི་རེད་བ། འདི་ཉིད་ཕན་པར་གཟིགས་ཟེར་འདི་སྒྲ་འཇུག་ས་དེ་ཁོ་གཉིས་གཅིག་པ་རེད། བྱང་ཆུབ་སེམས་རིན་པོ་ཆེ་འདི་ནི། སེམས་ཅན་ཚད་མེད་པའི་ཟེར་ན་འགྲིག་གི་འདུག་སྐྱེ་བོ་ཚད་མེད་པ་ཟེར་ན་འགྲིག་གི་འདུག་ར། ད་ཚད་མེད་པ་དེ་སྔོན་ལ་སྦྱར་ན་འགྲིག་གི་འདུག་གཞུག་ལ་སྦྱར་ན་འགྲིག་གི་འདུག་གང་ཞིག་མཐའ་དང་མུ་མེད་པའི་ཨ་ནི་སེམས་ཅན་གྱི་ཚོགས་རྣམས་ཀྱིས་བདེ་བ་མཆོག་རེད་བ། བདེ་བ་མཆོག་བླ་མེད་རྫོགས་བྱང་གོ་འཕང་བདེ་བླག་ཉིད་དུ་ཐོབ་པར་བྱེད་ཐུབ་ཀྱི་རེད་ད། ད་དེ་བྱེད་དུས་ང་ཚོ་དལ་འབྱོར་གྱི་མི་ལུས་ཐོབ་པ་ཙམ་གྱིས་བརྒྱ་ཆ་50་ཡི་གེ་སླེབས་པ་རེད་བ། བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་ན་བརྒྱ་ཆ་75་འདྲ་པོ་སླེབས་འགྲོ་དགོས་ས་རེད། ད་དེ་བྱེད་དུས་ཨ་ནི་ལྷག་མ་དེ་ས་ལྷག་མ་དེ་གའི་དེ་བརྒྱ་ཆ་30་མ་གཏོགས་མི་འདུག་བ། 25་འདྲ་པོ་མི་འདུག་བ། ཁོ་ལ་ཆེན་པོ་དེ་ང་ཚོ་བརྒྱ་ཆ་75་འདྲ་པོ་ཞིག་བརྒལ་སོང་བ་རེད་བ། དལ་འབྱོར་གྱི་མི་ལུས་ཐོབ་པ་ཡིན་ན་50། འདི་སྒང་ལ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་ན་25་སྣོན་པ་བརྒྱབ་ན་75། ད་དེ་ནས་སངས་རྒྱས་ཡ་ལ་བརྒྱ་ཆ་ཡི་གེ་མ་གཏོགས་ཡོད་མ་རེད། ག་རེ། 25་མ་གཏོགས་མི་འདུག་བ། ད་བདེ་བླག་ཉིད་དུ་ཐོབ་པར་བྱེད་པ་ཟེར་དེ་གིས་ང་ཚོ་ཕྱི་རོལ་པའི་ཁོ་ཚོ་གཅེར་བུ་པ་དང་ཧིན་དུ་ཆོས་ལུགས་དང་དེ་འདྲ་མང་པོ་ལ་ཡ་ལུས་ལ་ཨ་ནི་དཀའ་ཐུབ་བསྟེན་ནས་ཟས་དཀར་བལྡག་ཡ་འདྲ་པོ་དང་སྤྱང་ཚན་བཤའ་ཡ་འདྲ་པོ་དང་ལུས་ལ་མེ་སྤར་ཡ་ལ་སོགས་པ་དང་དེ་འདྲ་བྱེད་དགོས་མ་རེད་ཟེར་བ། ལམ་བདེ་བའི་ཨ་ནི་འབྲས་བུ་ཁོ་བདེ་བར་བགྲོད་པ་གསུང་གི་འདུག་བ། དེ་ཡང་ཁོ་དཀའ་ཚེགས་མེད་པ། བདེ་བླག་ཟེར་ཡ་དེ་དཀའ་ཚེགས་མེད་པ་ཨ་ནི་བདེ་བ་མཆོག་དེ་ཐོབ་ཐུབ་ཀྱི་རེད་ཟེར། ད་སོ་སོ་གི་ཨ་ནི་འདོད་དོན་བདེ་བླག་ཏུ་འགྲུབ་པ་བྱེད་དགོས་ཀྱི་ཡོད་ན་ཡང་བྱང་ཆུབ་སེམས་རིན་པོ་ཆེ་རང་སྒོམ་དགོས་རེད། རེད་བ། ད་ད་གིན་ཡི་གེ་མཐའ་གཅིག་ཏུ་འདི་ཉིད་ཕན་པར་གཟིགས་པའི་རྒྱུ་མཚན་བར་ཆད་དུ་ཚང་མ་མ་སྦྱར་ད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། འོ་དེ། ད་ཉན་རང་གི་རིགས་ཅན་ནང་གི་ང་ཚོ་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་བརྒྱ་ཕྲག་ཟེར་ཡ་དེ་མང་ཚིག་རེད། ཁོ་བརྒྱ་ཕྲག་གཅིག་རྐྱང་རྐྱང་གོ་རྒྱུ་མ་རེད། རེད་བ། བརྒྱ་ཕྲག་མང་པོ། བརྒྱ་ཕྲག་མང་པོ། སྐྱེ་རྒ་ན་འཆི་གི་སྡུག་བསྔལ་བརྒྱ་ཕྲག་མང་པོ་ཨ་ནི་གཞོམ་འདོད་ཅིང་ཟེར་ཡ་དེ་གཞོམ་ཟེར་ཡ་དེ་མེད་པ་བཟོ་ཡ། ཕར་སྤང་ཡ་གི་སྐད་ཆ་བྱས་རེད་བ། ཨ་ནི་སྤང་ཡ་གི་ཨ་ནི་འདོད་པ་ཡོད་མཁན་ཅིག་ཡིན་པ་ཡིན་ན་ཡང་། རེད་བ། དེ་ཚོ་གིས་ཀྱང་བྱང་ཆུབ་སེམས་སྒོམ་དགོས་རེད། དེ་ལྷག་ཡོད་མ་རེད་ཟེར་བ། སེམས་ཅན་མི་བདེ་བསལ་བར་འདོད་པ་དང་། ཐེག་ཆེན་རིགས་ཅན་རྣམས་ཀྱིས་སེམས་ཅན་གཞན་སེམས་ཅན་ཐམས་ཅད་ཀྱི་མི་བདེ་བ་ཟེར་དེ་སྡུག་བསྔལ་རང་རེད་ད་དེ། རེད་བ། སེམས་ཅན་སྡུག་བསྔལ་བསལ་བར་འདོད་པ་ཟེར་ན་འགྲིག་གི་འདུག་སེམས་ཅན་མི་བདེ་བསལ་བར་འདོད་པ་ཟེར་ན་འགྲིག་གི་འདུག་རེད་བ། བསལ་ཟེར་དེ་ཕར་ད་གིན་ནང་བཞིན་བྱས་ནས་མེད་པ་བཟོ་ཡ། གཞོམ་པ་དང་ཁོ་གཉིས་དོན་དག་གཅིག་པ་རེད། དེ་ནས་དེ་འདྲའི་གི་ད་གཞན་ཕན་གྱི་བསམ་བློ་ཡོང་། གཞན་ཕན་སྒྲུབ་ཡ་གི་བསམ་བློ་འཁྱེར་ནས་གཞན་སེམས་ཅན་གྱི་སྡུག་བསྔལ་མེད་པ་བཟོ་ཡ་གི་བསམ་བློ་ཡོང་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་བྱང་ཆུབ་སེམས་སྒོམ་ཤོག་རེད་བ། ད་སྐྱེས་བུ་ཆུང་ངུ་འདྲ་པོ་ཚེ་གནས་སྐབས་ང་ཚོ་འཁོར་བའི་ཕུན་ཚོགས། འཁོར་བའི་ཨ་ནི་ཕུན་ཚོགས་ཙམ་གྱིས་ཨ་ནི་སྐྱིད་པོ་བྱེད་དགོས་བསམ་པའི་དེ་འདྲ་གི་བདེ་བ་བརྒྱ་ཕྲག་མང་པོ་ལོངས་སྤྱོད་ནས་ཨ་ནི་སྐྱིད་པོ་བྱས་ནས་བསྡད་དགོས་བསམ་མཁན་གྱི་བསམ་བློ་ཡོང་མཁན་དེ་འདྲ་ཡིན་པ་ཡིན་ན་ཡང་བྱང་ཆུབ་སེམས་སྒོམ་དགོས་རེད། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་ཟེར་བ། ད་ དེ་ལ་རིམ་པ་གསུམ་འདུག་བ། རིགས་ཅན་ལ་སྦྱར། གཉིས་པ་དེ་ཐེག་ཆེན་རིགས་ཅན་ལ་སྦྱར། གསུམ་པ་དེ་སྐྱེས་བུ་ཆུང་ངུའི་རིགས་ཅན་འདྲ་བོ་དེ་ལ་སྦྱར་ན་འགྲིག་གི་རེད། ད་གང་ཅི་དཔལ་འབྱོར་ཞེ་པོ་ཡོད་མཁན་དེ་ཚོ་འབྱོར་ལྡན་དེ་ཚོ་ཏོག་ཙམ་ཁོ་རང་ཚོ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། བྱམས་བརྩེ་ཉམས་ལེན་བྱས་པ་ཡིན་ན་སེམས་པ་སྐྱིད་པོ་ཡོང་གི་རེད་བ། ད་སེམས་པ་སྐྱིད་པོ་ཡོད་པ་དེའི་སྒང་ལ་ཨ་ནི་ཁོ་ཚོ་ལ་ད་ཕྱི་དངོས་པོ་དེ་ད་སོ་སོའི་སྒོ་འཁྲིས་ལ་གནམ་གྲུ་ཇེཊ་དེ་འདྲ་ཡོད་ཡོད་པ་རེད་བ། ཁོ་ག་དུས་འགྲོ་ན་འཕུར་འགྲོ་གི་རེད་བ། རྒྱ་མཚོ་འགྲོ་ན་གྲུ་གཟིངས་ཡོད་རེད། གནམ་འགྲོ་ན་གནམ་གྲུ་ཡོད་རེད། ས་འགྲོ་ན་མོ་ཊ་ཡོད་རེད། གཉེན་ཉེ་ཚན་ཕུན་སུམ་ཚོགས་པ་ཡོད་རེད། ཁང་པ་ཤར་ལ་ཡོད་རེད། ནུབ་ལ་ཡོད་རེད། བྱང་ལ་ཡོད་རེད། རེད་བ། ད་ཁོ་ཚོ་ལ་མཁོ་མཁན་ད་གྲོགས་པོ་དངོས་གནས་ད་རག་ཁག་པོ་ཡོད་རེད། ཡིན་ན་ཡང་ད་ཁོ་འབྱོར་ལྡན་ཡིན་དུས་ཙང་ནི་ཁོ་ལ་ཅིག་དུ་བ་ཡ་ཅིག་གྲོགས་པོ་ཡིན་ཟེར་མཁན་དེ་འདྲ་མང་པོ་ཡོད་རེད། རེད་བ། ད་དེ་འདྲ་བྱས་ནས་ཁོ་ཕྱི་དངོས་པོའི་མཐུན་རྐྱེན་ཡག་པོ་ཞེ་པོ་ཡོད་དུས་ད་བྱང་ཆུབ་ཀྱི་སེམས་འདྲ་བོ་ཅིག་བསམ་བློ་བཏང་ནས་ང་ཚོ་སྒོམ་ནས་གཞན་ཕན་གྱི་བསམ་བློ་སྐྱེས་ནས་སེམས་ཞི་བདེ་བག་ཕེབས་ཅིག་ཡོད་ན། ཕྱི་དངོས་པོ་གི་ལོངས་སྤྱོད་དེ་ཁ་ལག་ཟས་པ་ཡིན་ན་ཁ་ལག་དེ་བྲོ་བ་ཆེ་ཡ་འདུག་བ། ཞིམ་པ་འདུག་བ། སེམས་བསམ་བློ་ཕར་རེད་བ། གཡང་ང་ཟ་རེད་བ། སེམས་ཨ་ནི་ཡིད་མི་བདེ་སྒང་ལ་གནས་ཡོད་ན་སེམས་མ་སྐྱིད་པ་བྱས་ནས་བསྡད་ཡོད་ན་ཁ་ལག་བྲོ་བ་མི་འདུག་བ་ཡ། མ་བྱན་གྱིས་དཀའ་ལས་བརྒྱབ་ནས་ཅིག་ཁོ་པས་མ་ས་ལ་ག་ཚད་འདྲ་མི་འདྲ་བླུགས། སྨན་སྣ་ག་ཚད་འདྲ་མི་འདྲ་བླུགས། ལག་རྩལ་ག་ཚད་བཏོན་ན་ཡང་ཡི་གེ་བྲིས་ནས་ཟ་ན་ཞིམ་པོ་མ་བྱུང་རེད་བ། ད་མི་གཙང་ཡོད་རྒྱུ་རང་རེད་ད། གཞན་ཞིམ་པ་དེ་ད་ཁོ་ཅིག་ཉོ་མ་ཐུབ་ན་འཕྲོ་བརླག་རེད་བ། ད་གྲོད་ཁོག་ནང་མར་འགྲོ་ན་ཞིམ་ཡ་གང་ཡོད་མ་རེད་བ། དེ་ཁ་ན་དེ་བའི་རིང་དེ་ལ་ཞིམ་དགོས་ཡོད་རེད་མ་གཏོགས་དེ་ནས་མར་བཏང་ཚར་ན་ཚར་རེད་ད་ཁོ། རེད་བ། བྱས་ཙང་ད་གསང་སྤྱོད་ནས་མར་བཏང་ཡ་རེད། ཨ་ནི་ཟས་ཀྱི་ནུས་པ་དེ་ནི་ཁོ་ད་ལུས་ལ་འགྲོ་དུས་ཁག་པོ་རེད་དེ། གནས་ཚུལ་ལོགས་ཀ་རེད་བ། ད་དེ་དེ་འདྲ་བ་རེད་དོ། དེ་ཡིན་དུས་ཨ་ནི་བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་རིན་པོ་ཆེ་འདི་སོ་སོ་གིས་སྐྱེ་ཐབས་ཤེས་བྱས་ནས་དུས་རྟག་ཏུ་མི་ཉམས་པ་བྱས་ནས་བཟུང་དགོས་ཀྱི་རེད་ཟེར་བ། འདི་ཉམས་མ་བཅུག་ཟེར། ད་དེ་ནས་མར་ཨ་ནི་མིང་དོན་ཁྱད་པར་ཅན་ཐོབ་པའི་ཕན་ཡོན་ཡང་ཡོད་རེད་ཟེར་བ། མིང་དོན་ཁྱད་པར་ཅན་ཐོབ་པའི་གནད་འགག་ཡོད་དུས་ཙང་ནས་དེའི་ཆ་ནས་ཀྱང་རྒྱལ་སྲས་རྣམས་ཀྱིས་འདི་ཉིད་ཕན་པ་ཟེར་གྱི་ཡོད་ས་རེད་བ། བྱང་ཆུབ་ད་དེ་ང་ཚོ་ནམ་རྒྱུན་ཕར་ཕྱིན་ཟེར་དུས་ནས་སེམས་བསྐྱེད་འཛིན་གྲྭ་ཚོ་ཚང་མ་ལ་འདི་བློ་འཛིན་གནང་གི་རེད་བ། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར། སེམས་བསྐྱེད་ཚེ་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་ཟུངས། ད་རབ་བརྟན་ཟུངས་དེ་ད་ག་རེ་ཟ། འདི་རྟགས་དེ་བ་ལ་ཡི་གེ་སླེབས་སོང་ང་། རྟག་ཏུ་བཏང་མི་བྱ་ཟེར་དུས་ད་ཅིག་ཁོ་ཚིག་ཁྱད་པར་མི་དོན་དག་གཅིག་པ་རེད་བ། ད་གཞན་ཡང་ཕན་ཡོན་ག་རེ་ཡོད་རེད་ཅེ་ན། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཨ་ནི་སོ་སོའི་རྒྱུད་ལ་ཨ་ནི་སྐྱེས་མ་ཐག་པ་རེད་བ། སྐྱེས་མ་ཐག་ཁོ་སྐད་ཅིག་དེ་ཉིད་ལ་ཨ་ནི་སོ་སོའི་ད་སྐྱེ་ས་གི་གང་ཟག་དེ་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་པའི་འགྲོ་བ། ང་རང་ཚོ་འདྲ་པོ་ཅིག་ཡིན་ན་འགྲིག་གི་འདུག་ཡང་མིན་ན་རྟེན་དམན་པ་དུད་འགྲོ་འདྲ་པོ་ཅིག་ཡིན་ན་ཡང་འགྲིག་གི་འདུག་རེད་བ། ད་ང་ཚོ་སྤྱིའི་ཆ་ནས་བྱས་པ་ཡིན་ན་བྱང་ཆུབ་སེམས་བསྐྱེད་པའི་ལུས་རྟེན་དེ་འགྲོ་བ་རིགས་དྲུག་ག་ཡོད་གསུང་གི་ཡོད་རེད་བ། དེ་ཡིན་དུས་དམྱལ་བ་ལ་དམྱལ་བ་པ་དེ་འདྲ་གི་བྱང་ཆུབ་སེམས་བསྐྱེད་པ་བཞག་གནང་གི་འདུག་བ། ཡི་དྭགས་ལ་བཞག་པ་རེད། དེ་ནང་བཞིན་གྱི་དུད་འགྲོ་ལ་ཡོད་རེད་བ། ད་བྱས་ཙང་ད་ལྟ་ལ་ཡ་ཨ་ནི་འཁོར་བའི་བཙོན་ཁང་གི་ར་བ་རྣམས་ལས་ལས་དང་ཉོན་མོངས་པའི་ཐག་པས་བསྡམས་ནས་རེད་བ། ཁོ་བསྡམས་ནས་དཔེ་དཀའ་ངལ་ཞེ་པོ་ཅིག་ཡོད་བསྡད་མཁན། སྐྱེ་རྒ་ན་འཆིའི་སྡུག་བསྔལ་ཞེ་པོ་ཅིག་མནར་བསྡད་མཁན་གྱི་ཁོ་གང་ཟག་ཅིག་རེད། རེད་དེ། ཁོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེས་མ་ཐག་ནས་བདེ་བར་གཤེགས་པ་ཟེར་ན་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་བྱས་ནས་བདེ་བར་གཤེགས་པ་སངས་རྒྱས་རྣམས་ཀྱི་སྲས་ཞེས་ཨ་ནི་ཁོ་བརྗོད་ས་གི་གང་ཟག་ཅིག་ཆགས་འགྲོ་གི་རེད་ཟེར་བ། འོ་དེ་འདྲའི་གི་བདེ་བར་གཤེགས་པའི་སྲས་རེད་ད། ཁོང་བདེ་བར་གཤེགས་པ་སངས་རྒྱས་ཀྱི་གདུང་རྒྱུན་ཨ་ནི་བར་མ་ཆད་པར་འཛིན་མཁན་ཅིག་རེད་ད་ཟེར་བ། བདེ་བར་གཤེགས་པའི་སྲས་རེད་ད་ཟེར་ནས་ཨ་ནི་ཡི་གེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་བསྔགས་བརྗོད་གནང་གི་ཡོད་ས་རེད་བ། ད་ག་ནང་བཞིན་གྱི་འཇིག་རྟེན་གྱི་ཁམས་ཀྱི་འགྲོ་བ་ལྷ་དང་མི་བཅས་པ་ཐམས་ཅད་ཀྱིས་ཨ་ནི་ཕྱག་བྱ་བའི་འོས་སུ་གྱུར་རེད་ཟེར་བ། ད་ང་ཚོ་སྤྱིར་བཏང་གུས་ཞབས་དེ་ཁོ་ང་ཚོ་ལ་དེ་ལ་རེ་བ་རྒྱག་དགོས་ཀྱི་ཡོད་མ་རེད་བ། ཡིན་ན་ཡང་གུས་ཞབས་བྱེད་མཁན་ཡོད་ན་ཡང་མི་དེ་ལ་ཁོ་ཡང་རིན་ཐང་བཞག་མཁན་ཡོད་ན་སོ་སོའི་སེམས་ཤུགས་མ་བཞག་ཡ་ཁྱད་པར་ཅིག་ཡོང་དགོས་ས་རེད་བ། ད་ག་ནང་བཞིན་གྱི་ཨ་ནི་ཅིག་མི་གཞན་དག་ལ་སོ་སོ་གི་བསླབ་བྱ་རེ་བ་བརྒྱབ་ཡོད་ན་དེ་ལ་ཡང་ཆ་འཇོག་མང་ཡོང་དགོས་རེད་བ། དེ་བྱེད་དུས་ཁོ་ཕྱག་བྱ་བའི་འོས་སུ་གྱུར་པ་ཡིན་ན་ཕྱག་བྱ་མཁན་དང་དེ་ལ་ཡང་ཨ་ནི་གུས་ཞབས་བྱེད་མཁན་མང་པོ་འདུས་ཡོང་དགོས་རེད་བ། འདུས་པ་ཡིན་ན་ཨ་ནི་སེམས་བཟང་པོ་གང་ཟག་དེ་གིས་ཤུགས་རྐྱེན་མང་སྤྲད་ཐུབ་དགོས་དེ་རེད་བ། ད་ང་ཚོ་འདི་དྲིན་ཅན་རྩ་བའི་བླ་མ་འདི་ལ་ཡ་ཅིག་ང་ཚོ་མི་ད་ས་ཡ་མང་པོ་གིས་ཨ་ནི་གུས་པས་མདུན་ནས་ཁོ་ཕྱག་བྱེད་ཀྱི་ཡོད་དུས་ ཨ་ནི་གསུང་རེ་རེ་གི་གསུང་ཚངས་པའི་དབྱངས་རེ་རེ་གི་བླ་མའི་གསུང་གིས་ནི་འདི་ང་ཚོ་མི་ས་ཡ་མང་པོ་ལ་ཤུགས་རྐྱེན་སྤྲད་ཀྱི་འདུག་བ། རེད་བ། ད་དེ་ཚོ་བྱས་ཙང་འདི་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ཉམས་བཞེས་གནང་གི་ཡོད་དུས་ད་དེ་གི་ཡོང་གི་ཡོད་ས་རེད་བ། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་ཟེར་ཡ་དེ་རེད། ད་ད་གིན་ང་ཚོ་ག་རེ་ཟ། ཅི་དེ་ག་རེ་ཟ། རྟགས་དེ་ལས། སྡིག་པ་སྟོབས་ཆེན། ཤིན་ཏུ་མི་བཟད་པ་བྱས་པ་ཡིན་ན་ཡང་རྫོགས་པའི་བྱང་ཆུབ་སེམས་མ་གཏོགས་གང་གིས་ཀྱང་ཟིལ་གྱིས་ཁོ་ག་རེ་ཟ། གནོན་ཐུབ་ཀྱི་མ་རེད་གསུང་གི་རེད་བ། ད་དེ་ཙམ་མ་ཡིན་པ་བྱས་ནས་ང་ཚོ། དེ། དགེ་བ་རླབས་ཆེན་པོ། དགེ་བ་རླབས་ཆེན་པོ་ཚོ་བདེ་བླག་ཏུ་སྐད་ཅིག་གཅིག་ལ་ཚུར་འདོམས་ཡ་དེ་ཡང་ཁོ་གསེར་འགྱུར་གྱི་རྩི་ནང་བཞིན་བྱས་ནས་བྱང་ཆུབ་སེམས་སྒོམ་གྱི་ཡིན་ན་དེ་ཐོབ་ཡོང་གི་ཡོད་རེད་བ། དེ་བྱེད་དུས་ད་ང་ཚོ་ད་གིན་དལ་འབྱོར་ལུས་རྟེན་ཐོབ་པའི་དུས་དེ་ལ་བྱང་ཆུབ་སེམས་སྒོམ་གྱི་ཡིན་ན་དེ་ག་རེ་ཟེར་དགོས་རེད། ད་གིན་རྟགས་ཀྱི་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ་ཨ་ནི་མུན་པ་མཐུག་པོ་ཞེ་པོ་ཅིག་དེ་ནག་ཁུང་ནང་ལ་ད་སྤྲིན་ནག་དེ་འདྲ་འཁྲིགས་བསྡད་པ་དེ་ཚོ་དྲངས་ཏེ། ཁོ་ཉི་མ་ཤར་བ་ནང་བཞིན་བྱས། ཁོ་ཉི་མ་ཤར་ན་དུས་གཅིག་གིས་ཨ་ནི་མུན་པ་ཐམས་ཅད་འཇོམས་བཞག་གི་འདུག་བ། མི་འདུག་བས། དུས་ཚོད་གཅིག་ལ་འཇོམས་བཞག་གི་འདུག་བ། ད་དེ་ཡོད་དུས་འཇིག་རྟེན་ཁམས་ལ་ང་ཚོ་ཉི་མའི་འོད་ལས་ད་ལྷག་པ་འོད་ཅིག་མེད་པ་རེད། ང་ཚོ་གློག་ཤུགས་ཆེན་པོ་ག་ཚད་སྤར་བ་ཡིན་ན་ཉི་མ་དང་མཉམ་པའི་འོད་གློག་ཅིག་ང་ཚོ་སྤར་ས་རག་གི་མ་རེད། ང་ཚོ་མཚན་ནམ་གུང་གློག་ག་ཚད་སེར་པོ་སྤར་བ་ཡིན་ན་ཉི་མའི་སྐོར་ལ་གཟུགས་མཐོང་ན་ཅིག་དེ་འདྲ་རྩ་མཐོང་གི་མི་འདུག་བ། ཉི་མའི་འོད་ལ་བརྟེན་པ་ཡིན་ན་བརྒྱ་ཆ་ཞེ་དྲག་ཁོ་འོད་ཆུང་བ་ཡོད་རེད། དེ་རེད་དོ། དེ་ཡིན་དུས་ད་གསེར་འགྱུར་གྱི་རྩི་ནང་བཞིན་བསམ་བཏང་ད་འགྲིག་གི་འདུག་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་དེ་ནི་འོད་དེ་ཉི་མའི་འོད་ནང་བཞིན་གྱི་རེད་བ། དེ་ཡིན་དུས་ཨ་ནི་བྱང་ཆུབ་སེམས་ཀྱི་ཨ་ནི་ད་གིན་མཚན་མོ་མུན་ནག་སྤྲིན་རུད་འཁྲིགས་བསྡད་པ་དེ་ཁོ་སྐད་ཅིག་གཅིག་ལ་ཡ་ཨ་ནི་བསལ་བཞག་གི་རེད། འཇོམས་འགྲོ་གི་རེད། དེ་མེད་པ་བཟོས་བཞག་གི་རེད་བ། ད་དེ་འདྲ་བཟོ་གི་ཡོད་དུས་ཨ་ནི། ང་ཚོ་དེ། རིན་ཆེན་རིན་ཐང་མེད་པ་རྒྱལ་བ་སངས་རྒྱས་ཀྱི་སྐུ་ཡ། ཨ་ནི། དེ་ལ་ཡ་ཨ་ནི་འགྱུར་ཟེར་ཡ་དེ་སངས་རྒྱས་ཀྱི་ད་གོ་འཕང་ཐོབ་པ་དེ་ལ་གོ་རྒྱུ་རེད་བ། དེ་ཐོབ་ཡ་དེ་བྱང་ཆུབ་སེམས་སྒོམ་གི་ཡིན་ན་དེ་གི་སྡིག་པ་ཡ་དེ་གི་དག་འགྲོ་གི་འདུག་ཚོགས་ཡང་དེ་གི་རྫོགས་འགྲོ་གི་འདུག་ར། ད་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལས་ང་ཚོ་ཁོ་སྐྱོན་གྱི་རིགས་དེ་སྦྱང་། ཡོན་ཏན་རིགས་དེ་རྫོགས་དགོས་ཀྱི་ཡོད་རེད་བ། རྫོགས་པའི་སངས་རྒྱས་ཟེར་དེ་རེད་བ་རེད་བ། མ་མེད་པ་བཟོ་དགོས་དེ་བཟོས་ཨ་ནི་ཚུར་ཐོབ་དགོས་དེ་ཐོབ་ཟེར་ན་སངས་རྒྱས་རེད་བ་ད། དེ་ཡིན་དུས་ཙང་ནི་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུའི། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་ཟུངས། གསེར་འགྱུར་གྱི་རྩི་ཟེར་ཡ་དེ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ནཱ་ལེནྡྲ་ལ་བསྒྲུབས་པའི་ལོ་རྒྱུས་འདུག་བ། དེ་རེད། གསེར་འགྱུར་གྱི་རྩི་དེ་གི་ལྕགས་སྲང་སྟོང་ཕྲག་མང་པོ་དེ་འདྲ་གསེར་ལ་བསྒྱུར་ཐུབ་ཀྱི་རེད་གསུང་གི་འདུག་བ་རེད་བ། དེ་འདྲ་བསྒྱུར་ཐུབ་ཡ་ཅིག་ཡོད་ན་མེད་ན་རེད་བ། ག་འདྲ་སེ་བསྒྱུར་ཐུབ་ཀྱི་རེད། ད་འོ་ན་གསེར་དང་ལྕགས་ཀྱི་ཁྱད་པར་ག་རེ་རེད། གསེར་དང་ལྕགས་དང་ར་དང་ཟངས་དང་དེ་འདྲ་མང་པོ་ཞིག་འདུག་བ། དེ་ཚོ་ཁྱད་པར་ག་རེ་རེད། ཁྱད་པར་ག་རེ་རེད་ཟེར་ལབ་པ་ཡིན་ན་དེ་ནི། ད་ཚན་རིག་ནང་ལ་ཕར་འགྲོ་དགོས་མ་གཏོགས་ང་ཚོ་ཞེ་དྲག་གསལ་པོ་ཞིག་ཡོད་མ་རེད། ད་ཚན་རིག་བྱས་པ་ཡིན་ན་ཁོ་ཚོ་རྩ་རྫས་118་ལྷག་ཙམ་འདུག་བ། དེ་ཨེ་ཊོ་མིག་ཁོ་ཚོ་རེའུ་མིག་ཅིག་ཡོད་རེད་བ། དེ་ཨེ་ཊོ་མིག་གི་རེའུ་མིག་ནང་ལ་ཡ། དེ་གསེར་དེ་རྩ་རྫས་79པ་དེ་རེད། 79པ་ཟེར་དུས་ག་རེ་ཟེར་དགོས་ཟེར་ན་ཕོ་རྡུལ་ཁོ་རང་གི་གསེར་གྱི་རྡུལ་ཕྲན་གྱི་གཏེར་རྡུལ་ནང་ལ་ཕོ་རྡུལ་གྲངས་79ཡོད་ཟེར་དགོས་རེད། ད་ཕོ་རྡུལ་དེ་ག་ཚད་མང་ཡོད་ན་རྡུལ་ཕྲན་དེ་ལྗིད་ཁོག་ཚ་ཡོད་རེད། དེ་ཡིན་དུས་གསེར་དང་ལྕགས་བསྡུར་བ་ཡིན་ན་ཞེ་དྲག་གི་ད་གསེར་ལྗིད་ཁོག་ཚ་ཡོད་རེད་དེ། འདུག་ག་འོ་དེ། ད་དེ་ག་རེ་ལབ་དུས་ཙམ་པ་ནི་གསེར་དང་ལྕགས་ཁྱད་པར་ག་རེ་ལབ་ན་དེ། རྡུལ་ཕྲན་དེ་ཚོ་གི་རིགས་མི་འདྲ་བ་ཡོད་ཡ་དེ་གཏེར་རྡུལ་ནང་ལ་ཕོ་རྡུལ་མང་ཉུང་གི་ཁྱད་པར་བཟོ་གི་ཡོད་རེད་ད། དེ་མ་གཏོགས་གཞན་ཁྱད་པར་གང་ཡང་ཡོད་མ་རེད་ད། ལྕགས་ཀྱི་རྡུལ་ཕྲན་ནང་ལ་ཕོ་རྡུལ་གྲངས་ཀ་ཉུང་བ་ཡོད་རེད། གསེར་རྡུལ་ནང་ལ་ཕོ་རྡུལ་གྲངས་ཀ་མང་ཡོད་ད། པོ་ཊོན་ཟེར་དེ་རེད། པོ་ཊོན་གྲངས་ཀ་མང་ཡོད་དུས། དེ་གི་ཁོ། དེ་ནས་གསེར་གྱི་རྣམ་པ་ཅིག་ཐོན་ཡོང་གི་རེད། དེ་གི་གྲངས་ཀ་ལ་ཡར་རྒྱས་སོང་ན་གསེར་གྱི་ངོ་བོ་ལོག་གི་རེད། གྲངས་ཀ་ཆག་སོང་ན་གསེར་གྱི་ངོ་བོ་ལྡོག་འགྲོ་གི་རེད། ད་ཁོ་75ཏག་ཏག་དགོས་རེད། ད་ཁྱད་མཚར་ཞེ་པོ་ཅིག་འདུག་དེ་རེད་བ། ད་ཕ་གིའི་ལྕགས་རྡུལ་ནང་ལོགས་ཀྱི་ཕོ་རྡུལ་དང་གསེར་རྡུལ་ནང་ལོགས་ཀྱི་ཕོ་རྡུལ་བརྗེ་པོ་རྒྱག་ཤེས་ན་འགྲིག་གི་རེད། ཁྱད་པར་རྩ་ནས་ཡོད་མ་རེད་ཁོ་ཚོ། ཕོ་རྡུལ་ཁོ་རང་ངོ་བོ་ལ་ཁྱད་པར་རྩ་ནས་ཡོད་མ་རེད། བརྗེ་པོ་རྒྱག་ཤེས་ན་གསེར་གྱི་ངོ་བོ་རང་འཇགས་བསྡད་ཀྱི་རེད། དེ་ཡིན་དུས་ད། ལྕགས་དེ་གསེར་ག་འདྲས་འགྱུར་དགོས་རེད་ལབ་ན། གསེར་གྱི་རྡུལ་ཕྲན་ནང་ལ་ཕོ་རྡུལ་གྲངས་ཀ་དེ་ཡར་ལངས་པ་བཟོ་ཡ་དེ་རེད་དོ། དེ་ཡིན་དུས་ད་སོ་སོ་གི་ཏིང་ངེ་འཛིན་དང་དེ་འདྲའི་ནུས་པ་ཡོད་ན། སྔགས་དང་ཏིང་ངེ་འཛིན་གྱི་ནུས་པ་ཡོད་ན། ཕོ་རྡུལ་དེ་ཚོ་སྡོམ་ཐུབ་ཀྱི་ཡོད་ན། ཕོ་རྡུལ་ཡར་སྣོན་འཕེན་རྒྱག་ཐུབ་ཀྱི་ཡོད་ན། ཏག་ཏག་79བཟོ་ཐུབ་ཀྱི་ཡོད་ན། ཁོ་གསེར་གྱི་རྣམ་པ་ཐོན་ཡོང་གི་རེད། ད་ང་ཚོ་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་སྤྲུལ་པ་ལྟ་བུ་གསུང་གི་འདུག་བ། གསེར་ཟེར་དུས་ཕ་གིའི་རྡོག་རྡོག་ཅིག་ཁྱད་ཡོད་མ་རེད། ཁོ་རྡུལ་ཕྲན་ཕྲ་མོ་དེ་འདྲ་ཡར་ཡར་ཡར་བསྒྲིགས་མར་བསྒྲིགས། དེ་འདྲའི་གི་བཀོད་པ་འདྲ་པོ་རེད་བ། དེ་འདྲའི་ཅིག་ལ་ང་ཚོ་གསེར་དུ་སྣང་བསྡད་ཡ་ཞིག་རེད་མ་གཏོགས་གསེར་ངོ་ཐོག་དེ་རེད་ད་ཟེར་ནས་མཛུབ་གུ་བཙུགས་སྟངས་རྩ་ནས་མི་འདུག་དེ་བྱེད་དུས་ད་དེ་རིང་བསམ་བློ་བཏང་དུས་ངས་དེ་མགོན་པོ་ཀླུ་སྒྲུབ་ཀྱི་ཏན་ཏན་གསེར་འགྱུར་གྱི་རྩི་ཟེར་དེ་སྒྲུབ་ཐུབ་ས་རེད་བསམ་བསམ་འདྲ་པོ་བྱུང་རེད་བ། སྔོན་མ་ཡིན་ན་དེ་ག་འདྲ་ཡིན་ན་ག་འདྲ་ཡིན་ན་དེ་ལྕགས་དང་གསེར་འགྱུར་རྒྱུ་ཡོད་ན་མེད་ན་བསམ་ནས་ལྕགས་དང་གསེར་གཉིས་ཁྱད་པར་ཆེན་པོ་ཡོད་པ་ཞིག་ངོས་འཛིན་དེ་འདྲ་བསམ་འཁོར་བསྡད་ཡོད་བ། དེ་རེད་མི་འདུག་བ། ད་ང་ཚོ་དེ་རིང་དེ་ཕལ་ཆེར་ད་བཞག་དགོས་ཤེས་མ་སོང་བས། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གཟུངས། ད་དེ་བཞག་ན་ཡག་སོང་། སྐར་མ་ཏོག་ཙམ་མ་ཐུབ་པ་འགྲོ་ཤག